གོང་དུ་བལ་ཡུལ་ནང་ལ་ནེ་པ་ལི་ཀར་པེཊ་ཟེར་འདི་ཡོད་མ་རེད། མཐོང་ཡ་ཁོ་རང་ཡོད་མ་རེད། སྔ་མོ་ཡིན་ན་ཨ་ནི་ཁོང་ཚོ་ཅིག་རྨ་རྒན་ཡོད་རེད་བ། རྨ་རྒན་གྱི་པགས་པ་ཅིག་མེད་བ། དེ་འདྲས་ཀྱི་ལྷས་བཞག་པའི་སི་ཀུ་ཊི་ཟེར་མཁན་ཅིག་ག་སོ་རྩྭ་གདན་དེ་འདྲས། དེ་འདྲས་བཏིང་བྱས་བསྡད་པ་མ་གཏོགས་དྲག་ཞན་སུ་ཡིན་ནའི་དེ་འདྲས་བཏིང་བྱས་བསྡད་པ་མ་གཏོགས་གདན་མཐོང་ཡ་ཡོད་མ་རེད། ད་བོད་པའི་དེར་གདན་འདྲ་མིན་སྣ་ཚོགས་ཡོད་ར། ཨ་ནི་བོད་ནང་ལ་སྔ་མ་ཡིན་ན་བོད་པའི་གདན་ཚོ་མང་པོ་ཅིག་ད་དེ་ཤུགས་ཆེ་ཤོས་ད་དེ་བོད་གནམ་གཤིས་གྲང་མོ་སོང་ཙང་གདན་དེ་ཞེ་པོ་དར་སོ་ཆེན་པོ་ཆགས་ད། ཨ་ནི་ང་ཚོ་དགོན་པ་ཁག་གི་ཀ་བ་ནང་ལ་པི་ལི་འདི་ར་ཀ་བ་ནང་ལ་ནི་གདན་གཡོག་བྱས་ལ། བལ་ཡུལ་ནང་ལ་བོད་པའི་གདན་འཐག་ལས་འདི་59ལོ་ལ་སྐྱབས་མགོན་རིན་པོ་ཆེ་ཨ་ནི་རྒྱ་གར་ལ་ཞབས་སོར་འཁོད། ཨ་ནི་འདིའི་མཇུག་གུ་ཨ་ནི་བོད་མི་མང་པོ་ཞེ་པོ་ཅིག་བལ་ཡུལ་ནང་ལ་བཙན་བྱོལ་ལ་འབྱོར་བ་རེད་བ། སྐབས་དེ་དུས་ཨ་ནི་ཡེ་ཤུའི་བླ་མ་ཕ་དར་མོ་རིང་ཟེར་མཁན་ཅིག་བྱུང་བ་རེད། ཁོ་རང་ཨ་ནི་བལ་ཡུལ་ལ་ཕེབས་བྱས་ཨ་ནི་བལ་སེན་ཛ་བི་ཡར་དང་སེན་མེ་རི་ཟེར་སློབ་གྲྭ་གཉིས་བཙུགས། ཨ་ནི་དེའི་གི་ཨ་ནི་གཟིགས་རྟོག་གནང་བྱས་བཞུགས་པའི་སྐབས་དེ་ཡ་ཨ་ནི་བོད་པ་མང་པོ་ཅིག་གིས་བཙན་བྱོལ་ནང་ལ་གྱར་དུས་ཙམ་པ་ཨ་ནི་ཁོ་རང་གི་ཨ་ནི་དཀའ་ངལ་ཡོད་པ་དེ་གཟིགས་བྱས། ཨ་ནི་ཁོ་རང་བྱས་ར་ཤི་ཡན་བོ་རིས་ཟེར་ཅིག་ཡོད་རེད། ཁོང་བྱས། འདི་སྒང་ལ་ཨ་ནི་པི་ཊར་ཨོབ་ཤི་ནེ་ཊར། པི་ཊར་ཨོབ་ཤི་ནེ་ཊར་དེ་སྔོན་མ་ཧེན་རི་ཧ་ར་མཉམ་དུ་བོད་ལ་ལོ་བདུན་བཞུགས་མཁན་ཅིག་ཡོད་པ། ཁོང་ཚོ་གསུམ་བྱས། དེའི་སྒང་ལ་ཨ་ནི་གང་ལ་གང་འཚམ་ཅིག་བྱས་བྱས་ཨ་ནི་ཁོང་ཚོས་Nepal International Tibetan Rescue Committee ཟེར་ཡ་ཅིག་དེ་འདྲས་ཅིག་བཙུགས་འདུག་ང་། དེ་བཙུགས་བྱས་ཁོང་ཚོས་ཨ་ནི་ཕན་ཌི་རེ་ཛི་བྱས་ཨ་ནི་བོད་པ་ལ་ཨ་ནི་སྨན་བཅོས་དང་ལྟ་རྟོག་བྱེད་ཡག་གི་ལས་ཀ་དེ་འགོ་བཙུགས་པ་རེད། བཙུགས་བྱས་ཁོང་ཚོས་ག་ས་ག་ལ་རོགས་རམ་འབོད་སྐུལ་བྱས་བྱས་ཨ་ནི་International Red Cross Society ནི་ག་ལ་གང་འཚམ་རོགས་པ་ཡག་པོ་བྱས་ཤག་ཇ་ཝལ་ཁེ་ལ་སྨན་ཁང་ཅིག་ཡོད་རེད། སྨན་ཁང་དེ་ནི་འདི་སྐལ་བཟང་ལགས་ཟེར་མི་ཅིག་ཡོད་རེད། མི་དེས་ལབ་འདུག་ང་སུད་སི་ལ་ང་ཡོད་རེད་སྐྱེལ་རྒྱུ། ངའི་ནང་སྐལ་བཟང་ལགས་ངའི་ནང་དེ་ཤེས་ཀྱི་ཡོད་རེད། ཞུ་བོ་ཕ་གིའི་སྐལ་བཟང་ལགས་འདུག་སུག་བྱས་བྱས་མི་དེ་ཐུག་དུས་ཌོག་ཊར་ཨེག་ལོབ་ཟེར་བྱས་དང་པོ་སུད་སི་མི་དེ་ངས་དེ་ཐུག་རེད་ཡི་གེ་ད་སྐྱེལ་རྒྱུ་ཅན། བོད་པའི་འདུག་མི་ཀེམ་དེ་བ་བ་མི་འདི་ལས་ཀ་ཁོང་ཚོ་ལས་ཀ་སུ་དམིགས་བསལ་གང་མི་འདུག་ཨ་ནི་ཁོང་ཚོ་དེ་བ་བ་ས་འདྲུ་ག་བཏང་བྱས་ཤག་རི་འདི་སྔོག་གནམ་གྲུའི་ཊི་སི་བཟོ་གི་ཡིན་ཟེར་ད་ཁྱད་མཚར་ཡིན་ཟེར་ཞུ་ཞུ་གོ་ཉན་ཨ་ནི་ཨེག་ལོབ་བྲིས་ད་དེ་ག་འདྲ་རེད་ཟེར་རེད་དེ་ང་ནི་གོ་ཚུལ་བ་མ་རེད་པ། ད་བོད་པ་པེ་ཤག་འདུག་སྤྲད་འགྲིག་གི་མི་འདུག་ལས་ཀ་བྱས་ན་པེ་ཤག་རག་གི་ཟེར་ཅིག་ཧ་གོ་བ་གོ་གི་ཡིན། ཁོང་ཚོ་ག་ཡིན་ཟེར་ན་ཡོང་མཁན་དེ་གའི་བོད་ནས་ཡོང་མཁན་དེ་གའི་གང་ག་ཞིང་པ་འདྲ་འདུག་ཨ། དེ་ཚོ་དང་ཉན་འདི་ཚོང་པ་འདི་མེད་པ་འདྲ་འདུག་ཨ། ཨ་ནི་པེ་ཤག་འདུག་སྟེར་ཤག་དེ་ཡིན་ན་པེ་ཤག་བེ་ལུ་རག་མ་རེད་བྱས་བྱས་ད་ག་འགོ་བཙུགས་བྱས་བྱས་རྒྱ་གྲམ་དམག་མི་རེད་པེ་ཤག་དེ། སྐབས་དེ་དུས་དེའི་ཁོང་ཚོ་ཕན་ཌི་རེ་ཛིང་ཨི་ཝེན་ཊི་ཅིག་ཚོགས་ཤག 60ཐམ་པའི་ལོ་ལ། དེ་ཨ་ནི་ཨ་མི་རི་ཀའི་གཞུང་ཚབ་ཀྱི་ཕར་སི་ཊི་ལེ་ཌི་གིས་ཨ་ནི་དབུ་ཁྲིད་གནང་བྱས་ཨ་ནི་ཨེམ་བྷ་སི་ཡོངས་རྫོགས་ཀྱི་ཕར་སི་ཊི་ལེ་ཌི་གིས་ཨ་ནི་ཇོ་ཡིན་བྱས། ཨ་ནི་ཨི་སི་ཊར་ཨ་ནི་ཨི་ཝི་ནིང་ཅིག་ཚོགས་བྱས་ཨ་ནི་དེའི་ཡོང་འབབ་གང་ག་ཨ་ནི་ད་ལྟ་International Relief Committee ཁོང་ཚོར་ཕུལ་ཤག་བྱས་བྱས་ཨ་ནི་ཁོང་ཚོ་འདུག་བྱས་བྱས་བོད་པ་དེ་སྨན་བཅོས་བྱས་རོགས་པ་བྱས་བསྡད་དུས་ཙམ་པ་ཨ་ནི་International Red Cross Society involve བྱུང་ཤག་བྱུང་བ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་International Red Cross Society ལ་ཨ་ནི་ད་བལ་ཡུལ་ནང་ལ་ཨ་ནི་བོད་པ་བོད་མི་སྐྱབས་བཅོལ་བ་ཚོ་དཔེ་མི་སྲིད་པའི་དཀའ་ངལ་ཆེན་པོ་འདུག་ཨ་ནི་ཏོག་ཙམ་ཅིག་རོགས་པ་གནང་རོགས་གནང་ཞེས་འབོད་སྐུལ་གནང་བྱས་ཨ་ནི་ཁོང་ཚོའི་ལས་ཁུངས་ཅིག་བཙུགས་ཤག་ལས་ཁུངས་ཅིག་བཙུགས་བྱས་འདིའི་གི་ཨ་ནི་ཌི་རེག་ཊར་དེ་ཨ་ནི་སྐབས་དེ་དུས་སུད་སི་ནས་ཡིན་པ་ཨ་ནི་ཌོག་ཊར་ཊོ་ནི་ཧ་གིན་སི་ཞུ་མཁན་དེ་ཁོང་International Red Cross Society བལ་ཡུལ་ནང་བེ་སི་བྱས་པ་འདིའི་གི་ཨ་ནི་ཌི་རེག་ཊར་བསྐོ་བཞག་གནང་ཤག་ཁོང་ཨ་ནི་བལ་ཡུལ་ནང་རྒྱུན་རིང་པོ་བཞུགས། བལ་ཡུལ་སྐད་ཡག་པོ་བྱས། ཨ་ནི་ཁོང་གི་དེབ་ཅིག་ནེ་པཱལ་ཟེར་མཁན་ཅིག་བྲིས་བྱས་འདི་སྐད་གྲགས་ཆེན་པོ་ཞེ་པོ་ཆགས་བྱས་འདི་གིས་བལ་ཡུལ་ལ་ད་ཕན་ཐོགས་ཞེ་པོ་ཞེ་པོ་ཅིག་ཡོང་གི་རེད། འདི་སོང་ཙང་བལ་པོས་ཁོ་རང་ལ་གཟེངས་རྟགས་ཆེན་པོ་ཕུལ། རྒྱལ་པོ་མ་ཧིན་དྲ་གཤེགས་མཁན་དེ་གས་ཁོ་རང་ལ་ག་ཤོར་ད་འགྲིག་པོ་ཞེ་དྲག་གནང་ཤག་ཐུགས་བརྩེ་ཆེན་པོ་གནང་ཤག་ཨ་ནི་དེ་ནས་ཨ་ནི་ཁོ་རང་དང་ཨ་ནི་ཅིག་ད་ལྟ་Nepal International Tibetan Rescue Committee ཡོད་རེད་བ། ཁོང་ཚོ་བཀའ་བསྡུར་གནང་བྱས་ཨ་ནི་འདིའི་གི་ཨ་ནི་ཕྱག་རོགས་གཙོ་བོ་འདྲ་བོ་དེ་ཁོ་རང་གིས་གནང་བྱས་ཨ་ནི་ཇ་ཝ་ལ་ཁེ་ལ་ཨ་ནི་བོད་སྐད་ད་བོད་པ་ཚོ་རོགས་རམ་བྱེད་ཡག་གི་ད་ ཅིག་འཕྲལ་སེལ་སྐྱོབ་གསོ་དང་ཨ་ནི་སྨན་བཅོས་ཙམ་མ་ཡིན་པའི་ད་འཚོ་གོས་ཀྱི་ཐོག་ལ་ཨ་ནི་རོགས་པ་བྱས་དེ་གལ་ཆེན་པོ་རེད་ཤག་ཟེར་བྱས་བསམ་བློ་བཏང་དུས་ཨ་ནི་ཁོང་ཚོས་ད་ཡག་ཤོས་དེ་ལག་ཤེས་ཀྱི་བཟོ་གྲྭ་ཅིག་བཙུགས་ཐུབ་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོང་ས་རེད། ད་ཨ་འདྲ་བྱས་ནས་ཡི་གེ་བཟོ་གྲྭ་བཟོ་གྲྭ་ཟེར་ནས་ཡི་གེ་ད་ལྟ་གཞིས་ཀ་རྩེ་པ་གི་ཨ་ཅག་ལགས་ཅིག་ཡོད་རེད། དེའི་མིང་ལ་དེ་ས་ག་ས་མཚམས་གཅོད་ལགས། མཚམས་གཅོད་ལགས་ཟེར་མཁན་ཅིག་ཡོད་རེད། དེ་ཨ་ཅག་མཚམས་གཅོད་ལགས་ཁོ་རང་གདན་ཐག་ཉུང་འདུག་ཨང་། ཨ་ནི་ཤར་ཁུམ་བུ་ཡོད་རེད་ཟེར་ནི་ག་ས་རྣམ་འབྱེད་ལ་ཡ། རྣམ་འབྱེད་པ་ཙ་ཡོད་རེད་ཟེར་ནི་ང་ཚོས་མར་ཡོང་རོགས་གྱིས། བྱས་ནི་མེ་ཏོག་པ་གི་བཟོ་གྲྭ་ཆུང་ཆུང་ཞིག་བཙུགས་རེད། ཁོ་རང་ཚོས་རྒྱབ་ཤིང་གི་གདན་ཐག་ད་ཐག་ཁྲི་ལྔ་དྲུག་བྱས་བྱས་འགོ་བཙུགས་རེད། ཤར་ཁུམ་བུར་ད་ཡང་བལ་ཡུལ་མར་ད། ཨ་ནི་བལ་ཡུལ་ནང་ལ་ཨ་ནི་བཙན་བྱོལ་འབྱོར་བ་མང་ཆེ་དེ་སྟོད་ཁུལ་ནས་རེད། ད་གཞིས་ཀ་ལྷ་ས་གཞིས་ཀ་རྩེ་ཚུན་ཆད་ཀྱི་མི་རེད་མང་ཆེ། དེ་འདྲ་ཡོད་འདྲ་དེ་ག་དེ་མང་ཆེ་ཨ་ནི་ལག་ཤེས་ད་བལ་འཁལ་ཡ་ད་བལ་ཤད་རྒྱག་ཡ་ད་ད་ནང་བཞིན་སྤུན་ཏོག་འཁལ་ཡ་ད་སྣམ་བུ་འཐག་ཡ་ད་སྐེ་རགས་འཐག་ཡ་ད་དེ་འདྲའི་གི་ལག་ཤེས་དེ་ཁོ་རང་ཚོ་རང་ཆས་སུ་ཡོད་བསྡད་པ་སོང་ཙང་ཨ་ནི་བོད་པའི་ནང་ལ་ཨ་ནི་ལག་ཤེས་ཡག་པོ་ཡོད་པ་དེ་ཤེས་རྟོགས་བྱུང་། ད་དེ་ནས་ཨ་ནི་ད་ཡག་ཤོས་དེ་གདན་འཐག་ལས་བྱེད་ཐུབ་ན་འདུག་ཟེར་ཙང་ཨ་ནི་རྩད་གཅོད་བྱེད་དུས་གདན་འཐག་མཁན་ཨ་ནི་མི་བརྒྱད་ཅིག་རག་ཤག་ལྷ་ས་ནས་ཡིན་པ་ཨ་ནི་ཨ་ཅག་ཉི་མ་ཞུ་མཁན་ཉི་མ་བུ་ཁྲིད་དང་པ་སངས་ཞུ་མཁན་སྤུན་ཀྱག་གཉིས་བྱས། དེ་ནས་གཞིས་ཀ་རྩེ་ནས་ཡིན་པ་པ་མིག་དམར་ལགས་བྱས། ཁོ་རང་གི་སྐུ་ཟླ་བྱས། ཁོ་རང་སིས་ཊར་བྱས། ཨ་ནི་ཁོ་རང་གི་ཕྱག་ལས་གནང་མཁན་སྟོབས་ལགས་ཞུ་མཁན་བྱུང་ཤག་པ་མིག་དམར་ལགས་གཞིས་ཀ་རྩེ་ལ་ཁོ་རང་གི་བཟོ་གྲྭ་བཙུགས་བྱས། གདན་འཐག་བཟོ་གྲྭ་ཡག་ཐག་ཆོད་ཡོད་ས་རེད་ཅིག་བྱས། ཨ་ནི་དེའི་སྒང་ལ་ཡང་ཨ་མ་ཕན་ཐོགས་ལགས་ཞུ་མཁན་ཅིག་བྱུང་ཤག་ཁོང་རྒྱལ་རྩེ་ནས་ཡིན་ན་གཞིས་ཀ་རྩེ་ནས་ཡིན་ན་དེ་ང་གསལ་པོ་ཞུ་ཡ་མི་འདུག་གང་ལྟར་ཁོང་ཚོ་མི་གདན་འཐག་མཁན་མི་བརྒྱད་བྱུང་ཤག་ཨ་ནི་དེ་ནས་ནི་ཐག་ཁྲི་བརྒྱད་བཙུགས། ཨ་ནི་དེ་ཡང་མི་གདན་འཐག་མཁན་བརྒྱད་བཞག་ཁོང་ཚོ་ལ་ཨ་ནི་ལས་རོགས་ཊེ་ནིང་ད་གསར་པ་གདན་འཐག་བསླབ་ས་ད་བུད་མེད་ན་གཞོན་བརྒྱད་བཙུགས་བྱས། ཨ་ནི་ཐག་ཁྲི་བརྒྱད་མི་16་གི་གདན་འཐག་མཁན་གྱི་16་གི་བཟོ་གྲྭ་དེ་འགོ་བཙུགས་བཞག་བཟོ་གྲྭ་དེ་འགོ་བཙུགས་བྱས་ཡག་ཐག་ཆོད་བྱུང་ཤག་ཡག་ཐག་ཆོད་བྱུང་ཤག་པོ་རོ་ཌག་ཤན་དེ་ཚོ་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་དེ་འདྲའི་བྱས་ནས་ད་དེ་ཡར་འཚར་ལོངས་ཡོང་བཞིན་པའི་སྐབས་དུ་དེ་ཨ་ནི་སུད་སི་རེཌ་ཁོ་རོས་སོ་སའི་ཊི་ཨ་ནི་གི་སྨན་ཁང་དང་དེ་འདྲའི་ཐོག་ལ་རོགས་པ་ཤུགས་ཆེན་པོ་གནང་ཤག་དེ་དང་ཆབས་ཅིག་ཨ་ནི་སུད་སི་གཞུང་རང་གིས་ཨ་ནི་ཐུགས་སྣང་གནང་བྱས། ཨ་ནི་སུད་སི་གཞུང་གིས་ཨ་ནི་ས་ཏཱ་ཟེར་མཁན་ཅིག Swiss Assistance for Technical Assistance ཟེར་ཅིག་ལས་ཁུངས་ཅིག་བཙུགས། འདི་གཞུང་རང་གིས་བཙུགས་བྱས། ཨ་ནི་འདི་གི་ཨ་ནི་ཇོ་ལ་ཁའི་བཟོ་གྲྭ་འདི་འདིའི་འཛིན་སྐྱོང་འདི་ཨ་ནི་འདིས་བཞེས་ཤག་འདིས་བཞེས། ཨ་ནི་བཞེས་པ་དང་ཆབས་ཅིག་ཨ་ནི་སྤོག་ར་བལ་ཡུལ་སྤོག་ར་བཀྲ་ཤིས་དཔལ་སྐྱིད་ཟེར་ཡ་དེ་ཡ་ཡང་བསྐྱར་ཧེན་ཌི་ཀ་རེཕ་སེན་ཊར་ཟེར་ཅིག་བྱས། དོར་པ་ཊན་ལ་ཨ་ནི་དོར་པ་ཊན་གཞིས་ཆགས་ནང་ལ་དོར་པ་ཊན་ཨ་ནི་ཧེན་ཌི་ཀ་རེཕ་སེན་ཊར་ཟེར་ཡ་ཅིག་བྱས། དེ་ནས་ཤར་ཁུམ་བུ་ནང་ལ་ཨ་ནི་ཇལ་ས་ཧེན་ཌི་ཀ་རེཕ་སེན་ཊར་ཟེར་ཡ་ཅིག་བྱས་ཅིག་ཁྱོན་བཟོ་གྲྭ་བཞི་བཙུགས་བྱས། བཟོ་གྲྭ་བཞི་དེའི་ནང་ལ་ཨ་ནི་འཛིན་སྐྱོང་བྱེད་མཁན་སུད་སི་མེ་ནེ་ཇར་རེ་རེ་བྱས། སུད་སི་ཨེ་ཁའུན་ཊེན་ཊི་བྱས། སུད་སི་པྲོ་ཌག་ཤན་མེ་ནེ་ཇར་བྱས། སུད་སི་མི་བྱས། དེའི་སྒང་ལ་ཨ་ནི་བོད་མི་དང་ནེ་པ་ལི་དེ་འདྲ་བསྐོ་བཞག་གནང་བྱས། བཟོ་གྲྭ་བཞི་དེ་བཙུགས་ཤག་ད་དེ་ཨ་ནི་འཛིན་སྐྱོང་ཡག་པོ་བྱས། པྲོ་ཌག་ཤན་ཡག་པོ་ཡིན་བྱུང་དུས་ད་བཙོང་དགོས་རེད་པ། གདན་འཚོང་ཡ་དེ་ད་གང་ལྟར་ས་ཁུལ་བལ་ཡུལ་རང་ལ་ཨ་ནི་གདན་འཚོང་ཡག་གི་ད་འགྲོ་རྒྱུག་བྱེད་ས་ད་ག་ཚོད་མེད་པ་ཡིན་པ་སོང་ཙང་ཨ་ནི་དེ་བྱས་ཤག་སུའི་ཙར་ལེན་ནང་ལ་ཚུར་ཡོ་རོབ་ནང་ལ་ཚུར་གདན་བོད་པའི་གདན་ཨ་ནི་ཉོ་ཡག་གི་དགོངས་པ་བཞེས་བྱས། ཨ་ནི་སུའི་ཙར་ལེན་ལ་ཨ་ནི་ཡོད་པའི་གདན་ཚོང་ཀམ་པ་ནི་ཆེན་པོ་གཅིག་གི་འགོ་འཛིན་ཨི་ཏན་མ་རིས་ཞུ་ཡ་དེ་ལ་ཨ་ནི་སུད་གཞུང་བཀའ་མོལ་གནང་ཤག་ད་ཨ་འདི་ད་བྱས་ནི་བཙོང་ས་གང་ཡོད་མ་རེད་པ་དེ་དུས། གདན་དེ་ནི་ད་ངས་དྲང་པོ་བཤད་མིན་གདན་དེ་བལ་ཡུལ་བཏང་ནི་རེད་པ། ཞེ་དྲག་ཞེ་དྲག་ནི་ཡོད་མ་རེད་མི་གེ་བཏང་ནི། ཌོག་ཊར་དབྱིག་ལགས་སུད་སི་ལ་ཕྱིན་འདུག་པ། འགྲོ་དུས་གདན་ཆ་ཁ་ཤས་ཅིག་དང་ཟོན་པ་ལྷམ་ཡོད་པ་བོད་པའི་ཟོན་པ། རིང་པོ་དེ་མེད། ད་པད་མ་དུ་གོན་ཡས་དེ་མེད་པ་བྱས་ཏོག་ཙམ་ཐུང་། ཁོ་ཚོས་དགུན་ཁ་གོན་ན་ཁང་པའི་ནང་དྲོ་པོ་ཡོད་རེད་ཟེར་ད་ད་ག་བཟོས་བཞག་པ་རེད། དེ་འཁྱེར་བྱས་ནི་ཨི་ཊོན་མ་རི་ཟེར་མཁན་དེ་ཉོ་མཁན་ཞིག་ཡོད་རེད། ཚོང་པ་ཆེན་པོ་ཆེ་ཞུ་གོ་བྱེད་དུས། སྤོ་ལགས་བསྟན་འདུག་ཨང་ཌོག་ཊར་ཨེག་ལོ་བས་ངོ་ཤེས་ནི་ཕ་མའི་བརྒྱུད་ནས་ངོ་ཤེས་ནི། ང་འདི་ག་འདྲ་ས་གོ་རེད་ཟེར་ན་ང་ཞུ་གོ་སུད་སི་ལ་འགྲོ་དུས། ཨི་ཊོན་མ་རི་ཟེར་ས་ཌོག་ཊར་ཨེག་ལོ་བ་སླེབས་སོང་། བི་ཊལ་ཅིག་བཏང་བྱས་ནི། བཀའ་མོལ་གནང་དུས་ཨི་ཊོན་མ་རི་གིས་ཨ་ནི་ངས་བོད་པའི་གདན་སྐོར་ལ་ག་གེ་ཤེས་ཀྱི་མེད། བོད་སྐོར་ལ་ཡང་ཤེས་ཀྱི་མེད། བོད་པའི་གདན་སྐོར་ལ་ཡང་ཤེས་ཀྱི་མེད། དེ་འདྲ་སོང་ཙང་ངས་ཨ་ནི་ག་གེ་མ་ཤེས་པའི་ཚོང་ཟོག་ཅིག་ང་ག་འདྲ་བཙོང་གི་རེད། བྱས་བྱས་ཨ་ནི་ཞུས་འདུག་ཨ། ཞུ་དུས་ཨ་ནི་གལ་ཆེ་གི་མ་རེད། ཁྱེད་རང་ཨ་ནི་དེ་གདན་དེ་ལེན་དང་། ང་ཚོས་རོགས་པ་བྱེད་ཀྱི་ཡིན། གདན་ཚུར་ཨ་ནི་ཨིམ་པོར་ཊི་བྱེད་ཡག་གི་ཨ་ནི་ཁྲལ་དང་ད་ག་ནང་བཞིན་ཨ་ནི་ཚོང་དུས་ཙམ་པ་ཨ་ནི་སེལ་སི་ཊེག་སི་དང་དེ་ཚོ་ཨ་ནི་སུད་གཞུང་གིས་ཆག་ཡང་བཏང་གི་ཡིན། བྱས་བྱས་དེ་གསུངས་བྱས་ཨ་ནི་སུད་གཞུང་གིས་ཨ་ནི་གང་ལྟར་བཀའ་མོལ་གནང་བྱས་ཨ་ནི་ཁོ་རང་གིས་ཨ་ནི་གདན་ཉོ་ཡག་གི་ཨ་ནི་ཁས་ལེན་ཞུས་ཤག་ཁས་ལེན་ཞུ་དུས་ཙམ་པ་ཨ་ནི་སུད་གཞུང་གིས་ཨ་ནི་ལམ་སང་ད་ག་ཨ་ནི་ཕ་གིའི་Tibetan Carpet Trading Company ཟེར་ཡ་ཅིག་དེ་འདྲ་ཅིག་རེ་ཇི་སི་ཊར་བྱས་བྱས་ཨ་ནི་འདི་མེ་ནེ་ཇར་དེ་ཨ་ནི་སུད་སི་མི་ཅིག་བསྐོ་བཞག་གནང་། པི་ཊར་ཀུན་ཚི་ཟེར་ཡ་ཅིག་ཡོད་རེད། ཁོང་བསྐོ་བཞག་གནང་། ཨ་ནི་ལས་བྱེད་སུད་སི་མི་ཁ་ཤས་ཅིག་བཞག་ཨ་ནི་འདི་སྒང་ལ་བོད་པ་བཞག་བྱས་བྱས་ཨ་ནི་དེ་ཀམ་པ་ནི་དེ་བཙུགས་པ་རེད། 64་ཅིག་དང་དེ་ཨ་ནི་ཡང་ད་སུད་སི་དབུ་འཛིན་དེ་དུས་སུད་སི་གཞུང་རང་རེད། སུད་སི་གཞུང་ཡང་དེ་བྱེད་དུས་ཁོ་རང་ཡང་དེ་བཙུགས་པ་རེད། ད་ཚོང་དེ་ཏོག་ཙམ་ཡག་རུ་འགྲོ་དུས་ཀམ་པ་ནི་ཕྱིར་ཇ་ས་ལ་ཇ་ས་Handicraft Centre Private Limited བྱས། ཇོ་ལ་ཁེལ་ད་ག་ནང་བཞིན་བྱས། སྤོག་ར་ད་ག་ནང་བཞིན་བྱས་བཙུགས། ཊེ་རེ་ཌིང་ཀམ་པ་ནི་Carpet Trading Company བྱས། ཊེ་རེ་ཌིང་ཀམ་པ་ནི་བཟོ་གྲྭ་གསུམ་གྱི་གདན་འདི་གའི་གང་ག་ཊེ་རེ་ཌིང་ཀམ་པ་ནི་བལ་ཡུལ་གཞུང་ཁ་ཚ་ཇོ་ལ་ཁེལ་བཏང་། ཇོ་ལ་ཁེལ་ནས་རུག་རུག་བཟོས་བྱས་ནས་ཨི་ཊོན་ལྟ་དགོས་རེད། ད་ཨ་འདི་བྱས་ནས་ད་ག་པར་སླེབས་སོང་། ང་ཚོ་65 66་སླེབས་སོང་ང་། ཨ་ནི་བཟོ་གྲྭའི་ཡི་གེ་བརྒྱབ། 65 66 67་དེ་བར་བར་བཟོ་གྲྭའི་ཆེར་ཆེར་བྱས། ཨི་ཊོན་གྱིས་སུད་སི་ལ་ནས་གདན་གྱི་རི་མོ་ཏོག་ཙམ་མ་གཅིག་མ་གཅིག་མ་གཅིག་བྱས། རི་མོ་ཁོང་ཚོ་དགོས་ཡག་གི། ཨ་ནི་སུད་སི་གཞུང་ཁོང་ཚོས་ཚོས་བྱེད་དང་སུད་སི་ལ་ནས་རང་མངགས་ང་ཚོས་རྒྱབ་བྱེད་དགོས་རེད། ད་ཨ་འདི་བྱས་ནི་ག་ལ་གང་ཚ་ད་ག་ཚོད་རེད། ད་གིན་ངས་ཞུ་ཞུ་ད་ག་རེད། སི་ཀོ་ཝེར་མི་ཊར་250་ལྷག་འཐག་ཐུབ་པ་མ་རེད། རེད་པ། ཨ་ནི་སྤ་རོ་དེ་ག་འདྲ་བྱས་པ་རེད། ད་དགེ་རྒན་དེ་འདྲ་ཐོལ་པ་ཅིག་དགོས་ཀྱི་ཟེར་ན་ཡང་ཤ་ཁུམ་པོ་རང་རེད། བསྟོད་པ། དགེ་རྒན་རྒྱ་མཚོ་ཟེར་ཆོག་རེད། སྤུ་གུ་ཕོ་གསར་ཅིག་ཡག་ཐག་ཆོད་ཡོད་རེད། བསམ་ཆོད་ལགས་ཁོ་རང་རོགས་པ། ཁོ་གཉིས་གཉིས་ཧ་རུ་བ་རུ་བྱས་བྱས་ད་ཟ་ཁ་ཆེ་མིན་ན་ཡང་སྐད་སྒྱུར་རེད། མ་གཞི་འགོ་བཙུགས་མཁན་ཁོ་ཚོ་ཌོག་ཊར་ཨེག་ལོབ་རེད། ཨ་ནི་མཚམས་གཅོད་ལགས་དང་ཨ་ཅག་མཚམས་གཅོད་ལགས་རེད། ཨ་ནི་འདི་གར་ཚ་ད་ལྟ་ད་པོ་ངའི་རྗེས་སུ་འགྲམ་ཉེན་བཏང་གི་རེད་དེ། ངས་སྤུ་གུ་ཕོ་གསར་བྱོས་ས་རྒྱ་མཚོ་ས་འོ། རྒན་རྒྱ་མཚོ། ཁོང་ཚོ་རེད། ད་དངོས་གནས་བཤད་པ་ཡིན་ན། གཙོ་བོ་བྱས་ཨ་ནི་བཟོ་གྲྭ་ཁག་གསུམ་བཞི་དེ་གི་ཨ་ནི་བཟོ་སྐྲུན་བྱས་པའི་གདན་དེ་གི་དེ་གང་ག་ཀམ་པ་ནི་དེ་གི་ཕར་ཉོས། ཉོས་བྱས་དེ་སུའུ་ཙེར་ལན་བཏང་། སུད་སི་ནས་ཨི་ཐན་མ་རིས་ཀྱིས་ཨ་ནི་ཡོ་རོབ་ནང་ལ་ཚོང་འགྲེམས་བྱས། ཨ་ནི་Tibetan Carpet Trading Company གིས་ཨ་ནི་བཟོ་གྲྭ་ཁག་བཞི་ལ་ཨ་ནི་དགོས་མཁོ་ཡོད་པའི་བལ་དང་སྲིན་སྐུད་དང་དེ་ག་དེ་གང་ག་ཁོང་ཚོས་ཨ་ནི་བལ་ཡུལ་ནས་ཁོང་ཚོས་ཉོས་བྱས་ཁོང་ཚོས་མཁོ་སྒྲུབ་བྱས། ཨ་ནི་བཟོ་གྲྭ་ཁག་ལ་ཨ་ནི་བཏང་ཡག་དེ་ཚོ་གང་ག་འགན་དེ་Tibetan Carpet Trading Company ནས་བཞེས་བཞག། ཊེ་རེ་ཌིང་ཀམ་པ་ནི་ནང་ལ་ངས་ལོ་གསུམ་བྱས། ཨ་ནི་དེ་ཊེ་རེ་ཌིང་ཀམ་པ་ནི་ནང་ལོ་གསུམ་ང་ཡིན་གཅིག་མིན་གཅིག་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ང་ཁ་ཚ་རེད་པ། པ་ཕ་བལ་པོ་བྱས་ཨ་མ་བོད་པོ་བྱས་ནི་ངའི་མིང་དེ་ཊེ་རེ་ཌིང་ཀམ་པ་ནི་དེ་རིང་བསྡད་ཡོད་རེད། ནེ་པ་ལི་གོ་ཏུ་ཝང་ཡིན་གཅིག་མིན་གཅིག། ཨ་ནི་ཕ་གིར་འདུག་ཤག་ལས་ཀ་སྨན་ས་ཡོད་པར་ཡི་གེ་ཧ་ཟིར་བྱས། ཨ་ནི་གཞུག་གུ་ང་ཚོའི་ག་སོག་རེད། ངའི་རོགས་པ་གཉིས་ཡོད་རེད། ཁོ་རང་ཚོས་འཛིན་སྐྱོང་གནང་བ་རེད་བ། མངའ་རིས་ཀྱི་བལ་འདི་རེད། ད་འདི་ཕའི་བར་རིང་པོ་ཞེ་པོ་རེད། ཨ་ནི་བལ་འཇམ་པོ་བྱས། འདི་ལ་ཌེཌ་ཕའི་བར་ཡོད་མ་རེད། ཨ་ནི་འདི་བལ་འཇམ་པོ་བྱས་ཚར། ཨ་ནི་ཚོས་དེ་ཚོ་བཙོས་དུས་སྐབས་ཚོས་དེ་ཚོ་དཔེ་ཨེབ་ཛོརབ་ཡག་པོ་བྱས། ཨ་ནི་ཀོ་ལི་ཊི་ཡག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་བོད་ཀྱི་བལ་ནང་ལོགས་ནས་བལ་ནང་ཡག་ཤོས་ཡག་ཤོས་མངའ་རིས་ཀྱི་བལ་དེ་ཚོ་མངའ་རིས་བལ་སྟོད་མངའ་རིས་ཀྱི་རེད་བ། ཨ་ནི་བལ་དེ་གང་ག་བོད་ནས་ཡོང་གི་ཡོད་རེད། བོད་ནས་ད་བོད་ལ་ཕར་ཚོང་རྒྱག་མཁན་ཨ་ནི་བལ་པོ་དང་ཨ་ནི་Tibet born Nepalese ཁ་ཚར་ཡོད་རེད་བ། ཁོ་རང་ཚོས་བོད་ནས་ཚུར་བལ་ཨིམ་པོར་བྱས། ཨ་ནི་འདི་ག་དེ་ཨ་ནི་ཀར་པེཊ་ཊེ་ཌིང་ཀམ་པ་ནི་ནས་ཉོས། ཨ་ནི་བཟོ་གྲྭ་ཁག་ལ་བཏང་། འདི་འཐག་ལས་བྱས་འདུག་སེ་བྱས། ད་འདུག་སེ་འགོ་བཙུགས་བྱས། ཡང་འདི་བལ་ནང་ལ་བོད་བལ་ཡོད་རེད། ནིའུ་ཛི་ལན་བལ་ཡོད་རེད། ལུག་བལ་རེད་ད། ཨ་ནི་དབྱིན་ཇི་བལ་ཡོད་རེད། ཨ་ནི་ཨོ་སི་ཀྲེ་ལི་བལ་ཡོད་རེད། ཡིན་ན་ད་བལ་དེ་ཚོ་ཡག་ཤོས་དེ་ནིའུ་ཛི་ལན་དང་བོད་བལ། ཡག་ཤོས་བོད་བལ་རེད། གཉིས་པ་ནིའུ་ཛི་ལན་རེད། ད་སྔ་མ་བོད་པའི་ད་ཚོང་ཤུགས་ཆེན་པོ་རྒྱག་དུས་ལ། བོད་པ་ཚོ་ཚོང་རྒྱག་དུས་ལ་ནི་ང་ཚོ་བལ་ཡུལ་ནང་ལོགས་ལ་དེ་ཅིག་ག་རེ་ཚོགས་པ་བཙུགས། དེབ་སྐྱེལ་བྱས། ཨ་ནི་ཕྱི་རྒྱལ་བལ་ཚོ་འོས་འདེམས་བྱས་ར། དེ་ག་ལ་ད་བལ་རྒྱབ་ད་དེ་ཉོས་ལབ་དེ་ཚོ་ཚོ་འོས་འདེམས་བྱས་པའི་ནང་ལ་ཡག་ཤོས་དེ་ད་ནིའུ་ཛི་ལན་བལ་རེད། ནིའུ་ཛི་ལན་བལ་དེ་ད་མུ་མཐུད་བེད་སྤྱོད་བཏང་ཡོད་རེད། ཚོ་བོད་པའི་བལ་དེ་ལ་ད་ཞག་རྩི་དང་ཡག་པོ་འདྲ་བོ་བྱས། ནིའུ་ཛི་ལན་བལ་དེ་ཡང་རིང་པོ་འདྲ་བོ་བྱས། དེ་གཉིས་སྤྲད་ནས་བཟོ་བ་ད་རང་གི་བརྒྱ་ཆ་50་བོད་བལ་སྤྲད། བརྒྱ་ཆ་50་དེ་ནིའུ་ཛི་ལན་བལ་སྤྲད། རང་གི་བརྒྱ་ཆ་70་ཐམ་པ་བོད་བལ་བྱས། བརྒྱ་ཆ་30་ཐམ་པ་ནིའུ་ཛི་ལན། རང་གི་བརྒྱ་ཆ་70་ཐམ་པ་ནིའུ་ཛི་ལན། བརྒྱ་ཆ་30་ཐམ་པ་བོད་བལ། རང་གི་བརྒྱ་ཆ་20་ནིའུ་ཛི་ལན། བརྒྱ་ཆ་80་བོད་བལ། ད་དེ་འདྲ་བལ་དེ་སྤྲད། བལ་དེ་ཡག་པོ་ཞིག་ཡོད་ར། ནག་པོ་ཐོག་ལ་ཡང་དཀར་པོ་དེ་འདྲ་སྤྲད་སྤྲད་བཏང་། སྤྲད་སྤྲད་བཏང་། ཨ་ནི་ཚོས་ཡག་པོ་ཆགས་ཀྱི་རེད། དཔེ་གདན་ཡག་པོ་དེ་འདྲ་ཆགས་ཀྱི་རེད། ཁ་ཤས་ཡང་ཕྱི་རྒྱལ་དེ་ཚོ་ལ་ཀེ་མི་ཀལ་མེད་རྒྱུ་ནེ་ཅུ་རལ་ཕའི་བར་དགོས་ཟེར་གྱི་འདུག་བ། འོ་དེ་ཚོ་ལ་ཨ་ནི་ང་ཚོ་འདི་འདྲ་བྱས་ནས་པྲོ་ཌག་བྱེད་ཀྱི་རེད། ཨ་ལེ་ལགས། ད་འདི་དང་པོ་ང་ལ་དབྱེ་བ་ཕྱེ་དགོས་ཀྱི་ཡོད་ར་ཡང་། དང་པོ་ད་སོ་སོ་སོའི་དབྱེ་བ་ཕྱེ་དགོས་རེད་བ། ཨ་ནི་བལ་དམར་པོ་ལུག་དམར་པོ་ཡོད་རེད་བ། དེ་ཚོ་དམར་ལྷོབ་ལྷོབ་དེ་འདྲ་ལུག་དེ་ཚོ་གི་བལ། འདི་པྲོ་ཌག་ལ་ཨ་ནི་ང་ཚོས་རྩ་ནས་ཀེ་མི་ཀལ་རྩ་ནས་བླུགས་པ་ཚོས་རྩ་ནས་རྒྱག་གི་ཡོད་མ་རེད་ད། ནེ་ཅུ་རལ་ད་ག་རང་བྱས་ནས་ཨ་ནི་ཡང་བཟོས་ནས། ཨ་ནི་དེ་འདྲ་ཞིག་གྲོ་མར། ག་ལེ་རེད། གྲོ་མར་ཟེར་གི་རེད་བ། གྲོ་མར། ད་བོད་པའི་གདན་གྱི་ཐོག་ལ་རྡོ་ཚོན་ཡོད་ར། རྡོའི་གཏེར་ཁ། འདི་གི་ཅིག་བེད་སྤྱོད་བཏང་མཁན་ད་ཧ་ལམ་ད་ཡོད་མ་རེད་བསམ་གྱི་འདུག་དེ་སྔ་མོ་བོད་ལ་ལམ་སྲོལ་འདི་བྱུང་བ་རེད་བ། ད་དེ་ཤ་ཞལ་ཐང་བྲིས་ཡག་དེ་ཚོ་ལ་ཡང་རྡོ་ཚོན་འདི་ཤུགས་ཆེན་པོ་བེད་སྤྱོད་བཏང་གི་ཡོད་རེད་བ། དེ་མ་ཡིན་པའི་གདན་འཐག་ལས་ཐོག་ལ་རྡོ་ཚོན་འདི་ད་རིན་པ་ཆེན་པོ་གོང་ཆེན་པོ་སོང་ཙང་ཡོད་ས་མ་རེད། ཡིན་ནའི་ཤིང་བཟོས་འདི་ག་ལ་གང་འཚམ་ད་ལྟ་ཡོད་རེད་བསམ་གྱི་འདུག་ཨ་ནི་བལ་ཡུལ་ནང་ཆ་བཞག་པ་ཡིན་ན་རྒྱ་ཇུ་ནང་འདི་བ་ཡིན་ན་ཡང་ཤིང་བཟོས་ཀྱི་vegetable dye འདི་གདན་འདི་ཨ་ནི་ཞེ་དྲག་སྐད་གྲགས་ཆེན་པོ་ཆགས་པ་རེད། ཡོ་རོབ་ནང་ལ་ཨ་ནི་ཁག་ཅིག་གིས་འདི་ལ་ཡང་དགའ་པོ་ཞེ་པོ་བྱས་བྱས་natural color རང་བཞིན་གྱི་ཚོས་འདི་འདྲས་ཀྱི་བསམ་བློ་འཁྱེར་བྱས་གང་ལྟར་གདན་གྱི་ཅིག་ཁ་ཤོ་ཌི་མན་ཌི་དགོས་མཁོ་འདི་ཤུགས་ཆེན་པོ་ཆགས་པ་རེད། སོང་ཙང་ཨ་ནི་ས་ཁུལ་མང་པོའི་ནང་ལ་ཨ་ནི་ཅིག་ཤིང་བཟོས་རྒྱག་གི་ལམ་སྲོལ་དེ་དར་བ་རེད། ད་ག་ལེ་ག་ལེ་བྱས་ནས་ཡང་འདི་ཡང་ཡལ་སོང་། ད་ནང་བཞིན་ཨ་ནི་བར་དུ་ཅིག་ལ་ནི་ཨ་ནི་གདན་ལ་ཨ་ནི་རི་མོ་ཞེ་དྲག་མེད་པ་བྱས། གདན་རྦད་དེ་མཐའ་ཆག་མཐའ་ཆག་ཅིག་མ་གཏོགས་པའི་དཀྱིལ་སྟོང་པ་སྟོང་རྐྱང་བྱས་བྱས་དེ་འདྲས་ཞེ་པོ་དར་བ་རེད། དེ་དར་བ་དེ་ཚོང་པ་ཚོ་ལ་ཁེ་ཕན་ཞེ་པོ་བྱུང་བ་རེད། ལས་སླ་པོ་ཞེ་པོ་བྱུང་བ། ཁོ་མགྱོགས་པོ་ཞེ་པོ་འཐག་ཐུབ་ཀྱི་རེད། རི་མོ་དཀྱིལ་ལ་རི་མོ་མེད་ཙང་། རི་མོ་མེད་པ་དེ་མང་པོ་ཞེ་པོ་ཅིག་ཡང་ཁ་ཤོ་མར་ཀེཊ་ནང་ལ་ཡང་འགྲོ་ཡག་གི་ལམ་སྲོལ་ཅིག་བྱུང་ཤག་ད་ཨ་རི་སོགས་འདྲ་པོ་ཞིག་ཡིན་ན། དེ་རིང་ཁ་ཤས་ཨ་རི་ནས་ཨོར་ཌར་འབྱོར་བ་ཡིན་ན་དེ་ཁག་པོ་ཞེ་པོ་ཅིག་ངོས་འཛིན་བྱེད་ཀྱི་འདུག་ཡང་ཀོམ་པི་ལི་ཀེ་ཊེཌ་ཞེ་པོ་ཅིག་ཡོད་ས་རེད། རྙོག་དྲ་ཚ་པོ་འདྲ་པོ་ཅིག་རི་མོ་མང་པོ་ཞེ་པོ་ཅིག་ཨ་རིའི་ནང་ལ་ཡང་གདན་མཁོ་སྒྲུབ་བྱེད་མཁན་ཚོ་མང་པོས་རི་མོ་ཅིག་མང་པོ་ཡོད་བསྡད་མཁན། ཚོས་གཞི་མང་པོ་ཡོད་བསྡད་མཁན་དེ་འདྲས་ཡང་མཁོ་སྒྲུབ་བྱེད་མཁན་མང་པོ་ཡོད་ས་རེད། བྱས་བྱས་ད་དེ་ཤིང་བཟོས་དེ་ཕལ་ཆེར་དེ་རིང་ཁ་སང་དེ་ཁག་པོ་ཡིན་པ་འདྲ། གང་ལྟར་ཕྱོགས་གཅིག་ནས་མར་ཀེཊ་ནང་ལ་དེ་ཤིང་བཟོས་ཀྱི་ཅིག་སྔ་མོ་ནང་བཞིན་གྱི་ཨ་ནི་དབྱིངས་དང་ཅིག་དགོས་མཁོ་དེ་ཁ་ཤོ་མངགས་མཁན་དེ་ད་ག་ཚོད་ཡོད་ས་མ་རེད། མང་ཆེ་གི་རི་མོ་གཞན་དག་ཚོས་གཞི་སྣ་འཛོམས་ཡོད་པ་དེ་འདྲ་རང་མངགས་ཀྱི་ཡོད་པ་ཡིན་པ་འདྲ། ཨ་ནི་ཚོས་དེ་ཅིག་ག་རེ་ཟེར། ཚོས་ས་དེ་ད་གོང་ཁེ་བོ་རེད་བ། དེ་སྔ་ང་ཚོའི་བོད་པའི་ཨ་ནི་གཞིས་ཆགས་ཁག་གི་ནང་ལ་གདན་འཐག་དུས་ཙམ་པ་ཚོས་མང་ཆེ་སེན་ཊོ་ཟེར་མཁན་སུའུ་ཙར་ལན་ནས་མངགས་ཡོད་རེད། ཀམ་པ་ནི་ཅིག་ནས། དེ་ཚོས་དེ་ཡག་པོ་ཞེ་པོ་བརྩི་གི་འདུག་བ། བོད་ནས་རང་ཨིམ་པོར་ཊི་བྱས་བྱས་མངགས་ཡོད་རེད། ཨ་ནི་རྒྱ་གར་གྱི་ཚོས་ཁག་ཅིག་ཡག་པོ་ཞེ་དྲག་ཡོད་ས་རེད་བ། ད་མང་ཆེ་གིས་སོ་སོའི་ད་ཁེ་ཕན་ལྟ་གི་རེད་བ། ཁེ་ཕན་བལྟས་བྱས་ཁེ་བཟང་ག་རེ་བྱས་ཡོད་ན་དེ་བྱེད་ཀྱི་རེད་བ། དེ་འདྲའི་ཆ་ནས་ད་ཚོས་དེ་ཕལ་ཆེར་ད་ཏོག་ཙམ་འགྱུར་བ་འགྲོ་གི་ཡོད་པ་ཡིན་པ་འདྲ། ད་འདི་ཚོས་བཙོ་གི་རེད་བ། དང་པོ་དེ་མ་སི་ཊར་གྱིས་མེ་ཆིང་བྱེད། ཨ་ནི་ཡག་པོ་རེད་སོང་ན་ཨ་ནི་པོཊ་ནང་འགྲོ་གི་རེད། ཨ་ནི་ཁོང་ཚོ་གིས་ཀལ་ཀུ་ལེ་ཤན་བྱས་ནས་ཨ་ནི་དཔེར་ན་ཀི་ལོ་གི་མུ་ཏ་བིག་འདི་ག་ཚོད་བླུགས་དགོས་ས་རེད། ཁོང་ཚོ་གིས་ཨེ་ཇ་སི་ཊི་བྱེད། དཔེར་ན་བ་ཡར་གྱིས་འདི་ཚོན་ཁྲ་འདི་ང་ཚོ་གདན་འདི་འདྲ་དགོས་ཟེར་ན་ཚོན་ཁྲ་བཞི་ལྔ་དེ་འདྲ་ཡོད་སྲིད་ཀྱི་རེད་བ། འདི་ཨོ་ཁེ་རེད་སོང་ན་ཨ་ནི་པོཊ་ནང་འགྲོ་གི་རེད། ཨོ་ཁེ། ཀར་པེཊ་གཅིག་གི་ཆེད་དུ་ཚོས་250། འདི། ད་གདན་འཐག་དུས་ལ་དོ་སྣང་བྱེད་དགོས་གཙོ་ཆེ་ཤོས་གདན་གྱི་རི་མོ་འགྲོ་སྟངས། ཚོས་གཞི་འགྲོ་སྟངས། ད་ཚོ་གལ་ཆེ་ཤོས་རེད། ཚོས་གཞི་དང་རི་མོ་དེ་ད་མཚུངས་པོ་ཡག་པོ་ཞིག་ཡོད་ན་གདན་དེ་བལྟས་ནས་སྙིང་རྗེ་མོ། ད་བུད་མེད་ལ་ང་ཚོ་མཛེས་མ་ཞེ་པོ་ཡོད་ར། དེ་ནང་བཞིན་གདན་དེ་སྙིང་རྗེ་མོ་ཞེ་པོ་མཐོང་བསྡད་རེད། ད་ང་ཚོའི་བོད་པའི་གདན་དང་ཕྱི་རྒྱལ་གདན་ནི་ཞེ་དྲག་ཁྱད་པར་རེད། ཕྱི་རྒྱལ་གདན་ནི་ཁོ་རང་ཚོས་ད་ཅིག་ཡུ་རོབ་འདྲ་བོ་ན་ཚོས་གཞི་ཉུང་ཉུང་རེད། དེ་ངས་ཞུས་པ་ཚོས་གཞི་དྲུག་ཙམ་མང་ཤོས། ད་ཨ་རི་འདྲ་བོ་ནི་གདན་སྤུས་དག་ཡོད་ར། ཁོང་ཚོས་དེ་དྲུག་པ་100་150་འཐག་ཡོད་རེད། ཚོས་གཞི་གདན་གཅིག་ལ་ཚོས་གཞི་25་འགྲོ་བསྡད་ཀྱི་རེད། ན་ཚོས་གཞི་རྦད་ཁག་རེད། ད་ཕྱི་རྒྱལ་དང་བོད་པའི་གདན་ཚོས་གཞི་ཁག་ར། ད་བོད་པའི་གདན་འདི་དང་ཚོས་གཞི་འདི་སང་ལ་ད་དམར་མོ་དང་སྔོན་པོ་དང་སེར་པོ་དང་འདི་ཤུགས་ཆེ་འགྲོ་བསྡད་ཡོད་ར། དེ་ཨ་ནི་རི་མོ་འགྲོ་སྟངས་ཁག་རེད། ད་གང་ལྟར་བོད་པས་འཐག་པ་དེ་གང་ལྟར་འདྲ་གི་ཡོད་ས་མ་རེད། པར་ཤིན་གདན་དང་རྒྱ་ནག་འཐག་པའི་ཨ་ནི་གདན་དེ་ཚོ་དང་ནོར་འགྲོ་སྟངས་དེ་ལོགས་ཀ་རེད་ཤག་འདི་ཨ་ནི་ག་འདྲས་བྱུང་བ་རེད་ཟེར་བྱས་ད་འདི་ཞིབ་འཇུག་བྱས་ཤག་ཁ་ཤས་ཀྱིས། སྔ་མོ་ཨ་ནི་བོད་པའི་གདན་ཨིམ་པོར་བྱེད་མཁན་ཨ་ནི་སུའུ་ཙེར་ལན་ཨིམ་པོར་བྱེད་མཁན་མི་སི་ཊར་ཨི་ཐན་མ་རིས་ཞུ་ཡ་ཅིག་ཡོད་རེད་བ། ཨི་ཐན་མ་རིས་ཀྱིས་ཨ་ནི་60འི་ནང་དུ་བ་1960འི་ནང་དུ་བ་ཨ་ནི་པར་ཤི་ཡའི་ནང་ལ་འཐག་པའི་གདན་རྙིང་པ་ཞེ་པོ་ཅིག་ཡོ་རོབ་ནས་ཁོ་རང་ཉོས་བྱས། ལོ་1500་ཕྱིན་པའི་གདན་ཅིག་འཁྱེར་བྱས། ཨ་ནི་ཕ་གིའི་Carpet Trading Company་ལ་འཁྱེར་ཡོང་ཤག་འཁྱེར་བྱས་ཁོ་ཚོས་ཕ་གིའི་ཨ་ནི་བོད་པས་འཐག་པའི་གདན་ཅིག་ཡོད་རེད་བ། འདི་དང་ཨ་ནི་འདི་གཉིས་གཉིས་བལྟས་ཤག་གདན་འཐག་མཁས་པ་དེ་ཚོ་གང་ཞིབ་འཇུག་བྱས་བྱས་ལྟ་དུས་ཙམ་པ། ཁོ་རང་གིས་ཡོ་རོབ་ནས་ཉོས་པའི་ཨ་ནི་ལོ་1500་ཕྱིན་པའི་གདན་འདི་དང་ཨ་ནི་བོད་པས་འཐག་པའི་གདན་གཉིས། གྲུབ་པ་དེ་གཅིག་པ་གཅིག་རྐྱང་། གང་ག་འགྲོ་སྟངས་ཚང་མ་གཅིག་པ་གཅིག་རྐྱང་། དེ་འདྲས་བྱུང་ཤག་ད་དེ་གཞུག་གུ་ཁོ་རང་ཚོས་ཞིབ་འཇུག་བྱེད་དུས་ཙམ་པ་ཨ་ནི་སེ་ན་ལུབ་ཟེར་ཡག་གི་ཨ་ནི་གྲུབ་པ་ཅིག་ཡོད་རེད་བ། དེ་ཨ་ནི་དེ་རིང་ཁ་སང་ཨ་ནི་Scandinavian countries ཕིན་ལན་དང་ཌེན་མཱག་དང་ཨ་ནི་སུའེ་ཌེན། དེ་བ་འཐག་ལས་བལྟས་བལྟས་ཡོད་ས་རེད་བ། དེ་བ་འཐག་པའི་གདན་དེ་ནང་ལ་སེ་ན་ལུབ་ཟེར་ཡ་དེ་རྒྱག་གི་ཡོད་རེད། བོད་པའི་གདན་དང་ཡང་གྲུབ་པ་རྒྱབ་སྟངས་གཅིག་པ་ཡིན་ས་རེད་བ། ཨ་ནི་དེ་ཞིབ་འཇུག་བྱེད་དུས་ཙམ་པ་ཨ་ནི་དེ་སྔ་མོ་བྱུང་ས་དེ་ཨ་ནི་དེ་ནས་བྱུང་འདུག་ག་རེ་ཟེར་རེད། Middle East ནས་ཡར་དར་བཞག་པ་ཅིག་རེད་ད་འདི་ཚོ། གྲུབ་པ་འདི། ད་དེ་ཤ་ཨ་ནི་པར་ཤི་ཡ་དང་ཨ་ནི་ག་བ་རྒྱ་ནག་དང་ག་བ་ཡིན་ནའི་ད་འདི་གྲུབ་པ་འདི་རྒྱག་མཁན་ཡོད་ས་མ་རེད། གྲུབ་པ་འདི་རྒྱག་མཁན་བོད་པ་མ་ཞིག་བྱུང་གི་འདུག་ཨ། དེའི་བཤད་སྟངས་དང་ལྟ་དུས་ཙམ་པ་སྔ་མོ་ཨ་ནི་བོད་པའི་གདན་འཐག་གི་ཨ་ནི་ལག་ཤེས་འདི་པར་ཤི་ཡ་ནས་བྱུང་བ་རེད་ཟེར་ཡ་ཅིག་ཡོད་རེད་བ། འདི་ཁོ་བདེན་པ་ཡིན་པ་ཁོ་ར་འཕྲོད་འདུག་བསམ་གྱི་ཡོད་རེད། བོད་ལ་རུམ་གདན་འཐག་ལས་དར་ཁྱབ་བྱུང་རྗེས་ལོ་1300་ཕྱིན་པ་རེད། ད་ལྟའི་ལོ་1500་ཕྱིན་པའི་གདན་འདི་དང་བསྡུར་དུས་ཙམ་བོད་པའི་འགྲོ་སྟངས་དང་གཅིག་པ་གཅིག་རྐྱང་ད་ལྟ་དུས་ཙམ་པ། བོད་པའི་འདི་ཡང་ཨ་ནི་པར་ཤི་ཡ་ནས་བྱུང་བ་དང་ཁོ་ཚོའི་འདི་ཡང་སྔས་མ་པར་ཤི་ཡ་ནས་བྱུང་བ་རེད་ཟེར་གྱི་ཡོད་རེད་བ། སེ་ན་ལུབ་ཟེར་ཡ་དེ། ད་ཁྱད་པར་དེ་དེ་ཡིན་པ་འདྲ། གང་ལྟར་གདན་གྱི་གྲུབ་པ་རྒྱབ་སྟངས་དེ། འགྲོ་སྟངས་དེ་ཁྱད་པར་ཅིག་དེ་མ་གཏོགས་གཞན་དག་དང་ཁྱད་པར་གང་ཨ་ཡོད། ད་བྱས་ན་གཅིག་བྱས་ན་པར་ཤི་ཡ་དང་རྒྱ་ནག་འཐག་པའི་དེའི་ནང་ལ་ཡང་མི་ཤིན་གྱི་ཨ་ནི་འཐག་ལས་དེ་ག་ལ་གང་འཚམ་ཡོད་ཀྱི་རེད་བསམ་གྱི་འདུག་གདན་རང་དང་ད་ག་ནང་འདི་མ་ཡིན་པའི་ཨ་ནི་རྒྱུ་སྤུས་མང་པོ་ཅིག་མི་ཤིན་གྱི་ཡོད་ཀྱི་རེད་བསམ་གྱི་འདུག་བོད་པའི་ད་ལྟའི་འཐག་པའི་བོད་མིའི་འཐག་ལས་བྱེད་བཞིན་པའི་གདན་ནང་ལ་སྲིན་སྐུད་འདི་མ་གཏོགས་དེ་བཞིན་མི་ཤིན་གྱི་འཐག་བཞག་པ་ཕལ་ཆེར་ཡོད་མ་རེད། འདི་ཧེམ་རེད། ཧེམ། ཧེམ་ཟེར་དུས་ག་ལ་ག་ཇར་ཡོད་བ། ག་ཇར། ག་ཇར་གྱི་སྦོ་ཀྲོ། ཨོ་ཁེ། པགས་པ། དེ་རེད། ཨ་ནི་འདི་བོད་པ་གི་བལ་རེད། ཨ་ནི་ཁོ་གཉིས་སྤྲད་སྤྲད་བཏང་ནས་50-50་རེད། སྤྲད་བཏང་ནས་ཨ་ནི་འདི་གདན་འཐག་གོ་རེད། ཨ་ལེ་ལོ། རྩྭ་དང་བལ་གཉིས་མཉམ་དུ་སྤྲད་སྤྲད་བཏང་། ཨ་ནི་ཁོ་ཚོ་དེ་ཧེམ་དང་གཅིག་ཨ་ལོ་དང་དེ་ཚོ་སྤྲད་དཔེ་ཨེ་ལར་ཇི་ལ་དཔེ་ཡག་པོ་ཡོད་རེད་ཟེར་ལབ་གི་འདུག་བ། དབྱིན་ཇི་དེ་ཚོ། ད་བོད་པའི་གདན་དེ་ག་ལ་གང་འཚམ་འགྲོ་རྒྱུག་ཡག་པོ་ཆགས་པ་རེད། ད་གང་ལྟར་གཙོ་ཆེ་ཤོས་དེ་བཟོ་གྲྭ་བཙུགས་ཡའི་དམིགས་ཡུལ་ཁོ་རང་བོད་མི་གང་མང་མང་ལ་ལས་ཀ་སྤྲད་ཐུབ་ཡག་འདིའི་ཐོག་ནས་བཙུགས་པ་རེད། གདན་བཟོ་གྲྭ་གཅིག་གིས་བོད་པ་མང་པོ་ལས་ཀ་སྤྲད་ཐུབ་ཡོད་རེད། ཇག་ལོ་ཁི་ལ་གཞིས་ཆགས་བཟོ་འདྲ་ཅིག་དཔེར་ན་ཆ་བཞག་པ་ཡིན་ན། གཞིས་ཆགས་འདི་ནང་ལ་མི་འབོར་སྐབས་དེ་དུས་600 700ཅིག་ཡོད་རེད། འདི་ནང་ནས་75%དེ་བཟོ་གྲྭའི་ནང་ལས་ཀ་བྱེད་ཀྱི་ཡོད་རེད། ད་བཟོ་གྲྭའི་ནང་ལ་ཨ་ནི་བལ་གདན་འཐག་ལས་ཀྱི་ཐོག་ལ་ཐོག་མ་བལ་ཉོ་དུས་ཙམ་བལ་ཉོ་གར་འགྲོ་མཁན་མི་དགོས་ཀྱི་ཡོད་རེད། ཨ་ནི་བལ་དོས་ཁང་ནང་ལ་ཨ་ནི་བལ་དཀར་པོ་ནག་པོ་སྨུག་པོ་ཁ་སོ་དེ་ཚོ་ཕར་ཚུར་དབྱེ་བ་འབྱེད་དབྱེ་གསེས་བྱེད་མཁན་མི་ག་ལ་གང་འཚམ་དགོས་ཀྱི་ཡོད་རེད། ཨ་ནི་བལ་འཁྲུ་གར་འགྲོ་གི་ཡོད་རེད། གཙང་ཆུ་འགྲམ་ལ། འདི་འཁྲུ་མཁན་ཐོག་ལ་ཡང་མི་ག་ལ་གང་འཚམ་ལས་ཀ་སྤྲད་ཐུབ་ཀྱི་ཡོད་རེད། དེ་ནས་ཚུར་སླེབས་བྱས་བལ་འདི་གང་ག་བལ་ཤད་བརྒྱབ། ཨ་ནི་འཁལ་ཡག་འཁལ་མཁན་མང་ཆེ་ད་བུད་མེད་རེད། བུད་མེད་ཚོས་འདི་འཁལ། ཨ་ནི་འཁལ་བ་དེ་ཡང་ཚོས་བརྒྱབ། ད་འདི་ཚོ་ལས་ཀ་མང་པོ་སྤྲད་ཐུབ་ཀྱི་ཡོད་རེད། ཨ་ནི་ཚོས་བརྒྱབ་བཞག་དེ་ཨ་ནི་གཞི་ནས་ཨ་ནི་གདན་འཐག་རུམ་འཐག་ནང་ལ་ཕྱིན་བྱས་ཨ་ནི་དེ་ནས་གདན་འཐག་ཡོད་རེད་བ། དེ་འདྲ་ཡིན་དུས་ཤར་ཁུམ་བུ་བཟོ་འདྲ་ཆ་བཞག་པ་ཡིན་ན་གཞིས་ཆགས་ཡི་གེ་ནང་ལ་མི་ཕལ་ཆེར་སྐབས་དེ་དུས་ཙམ་པ་700་800ཅིག་ཡོད་རེད། དེ་མང་ཆེ་དེ་བཟོ་གྲྭའི་ལས་ཀ་ལ་བརྟེན་བྱས་བསྡད་ཡོད་རེད། ཨ་ནི་སྤོག་ར་ལ་ད་ག་ནང་བཞིན་རེད། ད་དེ་འདྲ་སོང་ཙང་ཨ་ནི་སྐབས་དེ་དུས་ཙམ་པ་བལ་ཡུལ་ནང་ལ་ཨ་ནི་ཆོལ་གསུམ་ཆིག་སྒྲིལ་ཚོགས་པ་ཟེར་ཡ་ཅིག་བཙུགས་པ་རེད། ས་གནས་ཧེཌ་ཀོ་ཊར་དེ་རྒྱ་གར་ལ་ཡོད་རེད། ཨ་ནི་ཀ་ལོན་སྦུག་ལ་བཙུགས་པ་རེད། ཨ་ནི་ཁོ་རང་ཚོའི་གིས་ཨ་ནི་བལ་ཡུལ་ལ་བཟོ་གྲྭ་གཅིག་བྱས། སིམ་ལ་ལ་བཟོ་གྲྭ་གཅིག་བྱས། ཨ་ནི་ཀ་ལོན་སྦུག་ལ་བཟོ་གྲྭ་གཅིག་བཙུགས་ཤག་གདན་འཐག་གི་བཙུགས་བྱས་ཨ་ནི་བལ་ཡུལ་ལ་བཟོ་གྲྭ་དེ་བཙུགས། བཙུགས་དུས་ཙམ་པ་ད་སྐབས་དེ་དུས་གདན་འཐག་ཤེས་མཁན་བོད་པའི་སྤྱི་ཚོགས་ནང་ལ་ག་ལ་གང་འཚམ་སླེབས་ཡོད་རེད། སིམ་ལ་ལ་བཟོ་གྲྭ་བཙུགས་དུས་ཙམ་པ་སྔས་མ་ད་ཅི་ངས་ཇོ་ལོ་ཁི་བཟོ་གྲྭ་བཙུགས་དུས་ཙམ་པ་ལྷ་ས་ཨ་ཅག་གཉིས་བྱུང་བར་ཞུས་ཡོད་དང་། དེ་ནས་ཁོང་ཚོ་གཉིས་ཨ་ནི་སིམ་ལ་ལ་སྐད་བཏང་ཤག་ད་ག་ནང་བཞིན་ཨ་ནི་རྡ་རམ་ས་ལ་ལ་བུད་མེད་མཉམ་ལས་ཀྱི་བཟོ་གྲྭ་བཙུགས་པ་རེད། དེ་བཙུགས་དུས་ཙམ་པ་པ་མིག་དམར་ལགས་ཞུ་མཁན་ཅིག་ཞུས་བྱུང་བ། པ་མིག་དམར་ལགས་དང་ཁོ་རང་གི་ཨ་ནི་སྐུ་ཟླ་དང་དེ་ག་དེ་རྡ་རམ་ས་ལ་ཨ་ནི་བུད་མེད་མཉམ་ལས་ཀྱི་བཟོ་གྲྭ་ལ་སྐད་བཏང་བྱས་དེའི་དགེ་རྒན་ལ་བཞག་ཤག་བྱས་བྱས་བཟོ་གྲྭ་ད་གང་ཚ་འགོ་བཙུགས་སྟངས་འདྲ་བོ་དེ་འདུག་སེ་རེད། ཨ་ནི་ཆོལ་གསུམ་གཅིག་སྒྲིལ་ཚོགས་པའི་ཨ་ནི་བལ་ཡུལ་ལ་བཙུགས་པའི་བཟོ་གྲྭ་དེ་གིས་མི་200 300ཅིག་ལ་ལས་ཀ་སྤྲད་ཐུབ་བྱུང་བ་རེད། དེ་ནས་ཨ་ནི་བཟོ་གྲྭས་ད་ལས་ཀ་མང་པོ་སྤྲད་ཐུབ་ཀྱི་ཡོད་སོང་ཙང་སྐབས་དེ་དུས་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་གློ་སྒྲིག་འཛུགས་ད་གློའི་ནང་ལ་ང་ཚོ་དམག་སྒར་ཡོད་རེད་བ། ད་གློའི་དམག་སྒར་དེ་མུ་མཐུད་ནས་འདུག་སེ་བསྡད་ཐུབ་ཀྱི་མེད་པ་དང་། དེ་འདྲ་ཡིན་དུས་ག་ལེ་ག་ལེ་བྱས་བྱས་མར་གཞིས་ཆགས་བྱས་མི་དེ་ཚོ། གོ་ལག་ཆ་དང་ཨ་ནི་ལོ་གཞོན་པ་ཚོ་ཨ་ནི་ཌེ་ར་ལྡུན་ལ་མར་ཟླ་སྒྲིལ་བཏང་ཡ་དགོངས་པ་བཞེས་བྱས་ཨ་ནི་བཟོ་གྲྭ་བཙུགས་པ་རེད། སྤོག་ར་ལ་བཟོ་གྲྭ་གཅིག་བཙུགས། ད་ག་ནང་བཞིན་ཇོ་ལ་ག་ཚོད་བལ་ཡུལ་མཆོད་རྟེན་ལ་Bauddha Handicraft Center ཟེར་ཡ་ཅིག་བཙུགས་གནང་བ་རེད། བཙུགས་བྱས་ཧྲ་ཏག་ཏག་ཡག་ཐག་ཆོད་བྱུང་། འདི་གི་ཨ་ནི་འདི་ག་འདི་པྲོ་ཌག་ཤན་འདི་ག་འདི་ཕྱིར་ཚོང་བྱེད་ཡ་ལ་ཨ་ནི་Himalayan Carpet Exporter ཟེར་ཅིག་བཙུགས་བྱས། འདི་གི་ཨ་ནི་Bauddha Handicraft Center དང་Swayambhu Handicraft Center ཨ་ནི་Pokhara Handicraft Center འདི་ག་འདི་གི་ཨ་ནི་གདན་འཐག་པ་འདི་ག་འདི་ཁོང་ཚོས་ཡང་ཚུར་ཉོས། ཨ་ནི་གང་ཡོ་རོབ་ལ་གང་OCM ཟེར་ཡ་ཀམ་པ་ནི་ཆེན་པོ་ཅིག་ལོན་ཌོན་ཕར་ཨེག་སི་པོར་ཊི་བྱས་པ་རེད། ད་འདི་འདུག་སེ་འགོ་ཚུགས་བྱས་ད་ཅིག་གང་ལྟར་ཚོང་ཅིག་ཡར་རྒྱས་འགྲོ་བཞིན་པའི་སྐབས་དུ་དེ་ཡ་ཨ་ནི་ཨུ་རུ་སུས་ཨ་ནི་ཨབ་གྷ་ནི་སི་ཐན་ལ་ཨིན་ཝེ་ཌི་བྱས་པ་རེད་བ། ཨིན་ཝེ་ཌི་བྱས་བྱས་ཨོ་ཀུ་པའི་བྱེད་དུས་ཙམ་པ་ཨ་ནི་Persian carpet ཅིག་པྲོ་ཌག་ཤན་དང་ཡོ་རོབ་ནས་ཨ་ནི་Persian carpet ཨ་ནི་ཨིམ་པོར་ཊི་བྱས་ཏེ་དོ་ཕོག་བྱུང་འདུག་བ། ཨ་ནི་ཨི་རན་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་པ་རེད་བ། ཨི་རན་ཤཱ་ཁ་སོར་རྒྱལ་པོ་དགོངས་ཞུ་ལོག་དེ་འདྲ་དཀའ་ངལ་མང་པོ་ཅིག་འཕྲད་བྱས། ཨ་ནི་གདན་དང་གདན་ཉོ་མཁན་དེ་ཚོ་ལ་དཀའ་ངལ་མང་པོ་ཅིག་ཡོད། པར་ཤན་གདན་ཨིམ་པོར་ཊི་བྱས་ལ་དཀའ་ངལ་ཆགས་ཙང་ཨ་ནི་སྐབས་དེ་དུས་ཙམ་ཁོང་ཚོས་ཨ་ནི་Tibetan carpet ཟེར་དེ་གཞི་ནས་ཤེས་འདུག་བ། ཤེས་བྱས་ཨ་ནི་གདན་ཚོང་པ་དེ་ཚོ་བལ་ཡུལ་ནང་ལ་ཡོང་བྱས་ཨ་ནི་བལ་ཡུལ་ནང་ལ་གདན་བཟོ་གྲྭ་དེ་མཐོང་དུས་ཙམ་པ་ཁོང་ཚོས་ཨ་ནི་ད་དེ་ཚོ་མ་འོངས་པ་ཚོང་ཡག་པོ་ཡོང་ཡག་ཁོ་རང་ཚོ་ལ་དེ་འདྲས་ཀྱི་ཨ་ནི་ཅིག་ངེས་ཤེས་བྱུང་བྱས་ཨ་ནི་གདན་ཉོ་ག་གདན་ཚོང་པ་ཚོ་གང་ག་བལ་ཡུལ་ནང་ལ་ཚུར་ཡོང་ཡག་འགོ་བཙུགས་འདུག་བ། དེ་བཙུགས་དུས་ཙམ་པ་ད་བལ་ཡུལ་ནང་ལ་གདན་རྦད་དེ་བོད་པའི་Tibetan carpet དེ་ཞེ་པོ་ཅིག་ད་སྐད་གྲགས་ཆེན་པོ་ཆགས་བྱས། སྤྱིར་བཏང་ད་ཅི་ངས་གོང་དུ་ཞུས་སོང་། ཨ་ནི་འཛམ་བུ་གླིང་འདིའི་ནང་ལ་ཨ་ནི་བོད་པས་འཐག་པའི་ཨ་ནི་Tibetan carpet བོད་པའི་གདན་དང་། ཨ་ནི་ད་ག་ནང་བཞིན་ཨ་ནི་པར་ཤི་ནང་ལ་འཐག་པའི་ཨ་ནི་Persian carpet བྱས། Oriental carpet བྱས་བྱས་ཨ་ནི་ཤར་ ཨ་ནི་ཨེ་ཤི་ཡ་ནང་དར་བའི་ཨ་ནི་ད་རྒྱ་ནག་གཙོས་པའི་ཤར་ཨེ་ཤི་ཡ་ནང་དར་བའི་ཨ་ནི་ཨོ་རི་ཡེན་ཊལ་ཀར་པེཊ་ཟེར་བྱས། གསུམ་པ་དེ་གདན་ཐག་རུམ་གདན་ཐག་ལས་ད་གཙོ་བོ་གསུམ་རེད་བ། གཙོ་བོ་གསུམ་ལ་ཨ་ནི་ངོས་འཛིན་བྱེད་ཀྱི་འདུག་ཨ། བྱས་ཙང་ད་བོད་པའི་གདན་དེ་ཨ་ནི་སྐད་གྲགས་ཆེན་པོ་ཆགས་དུས་ཙམ་པ་ཨ་ནི་ད་ག་ཚོད་ཀྱི་ཨ་ནི་ད་འགྲོ་རྒྱུགས་ཆེན་པོ་ཆགས་བྱས། ཨ་ནི་གདན་ལ་ད་ག་ཤོར་ཉོ་ཚོང་པ་མང་པོ་ཡོང་དུས་ཙམ་པ་ད་འདི་ག་དེ་ཨ་ནི་ཚོང་རྒྱུ་ཆེད་དུ་ཨ་ནི་བཟོ་གྲྭའི་ནང་གཞུང་གིས་བཙུགས་པའི་བཟོ་གྲྭའི་ནང་ལས་ཀ་བྱེད་མཁན་དེ་ཚོས་མང་པོ་ཅིག་གིས་ཨ་ནི་ཉིན་གུང་བཟོ་གྲྭའི་ནང་ལས་ཀ་བྱས། མངའ་ཁོངས་སོ་སོའི་ནང་ལ་ཐག་ལས་བྱས། ཨ་ནི་དེ་ནས་ཞར་དང་ཞོར་ལ་ཨ་ནི་འགྲོ་རྒྱུག་ཡག་པོ་ཡོང་དུས་ཙམ་པ་ཨ་ནི་ནང་ལ་ཡང་སོ་སོའི་མི་ལག་སྒྲིག་བྱས། ད་བོད་པ་དང་པོ་ཐོག་མ་བོད་པ་ལས་ད་གཞུག་གུ་ཨ་ནི་ཡུལ་མི་ལ་ལག་ཤེས་བསླབ་བྱས། ཡུལ་མི་མི་ལག་སྒྲིག་བྱས་གདན་འཐག་ཨ་ནི་གང་འཚམ་བྱས་ནས་ཨ་ནི་བཟོ་གྲྭ་ནས་མར་དགོངས་པ་ཞུས་བྱས་སོ་སོ་རང་གི་བཟོ་གྲྭ་བཙུགས་བྱས། ཨ་ནི་གཅིག་གིས་བཙུགས་གཉིས་ཀྱིས་བཙུགས། ཨ་ནི་80འི་ནང་85 86དེ་ཚོ་ནང་ལ་ཨ་ནི་བལ་ཡུལ་ནང་ལ་ཕལ་ཆེར་བོད་པས་འཛིན་སྐྱོང་བྱས་པའི་བཟོ་གྲྭ་500ཙམ་བྱུང་ཤག་ཨ་ནི་བཟོ་གྲྭ་ཁ་ཤས་བལ་དེ་ནང་ལ་ཨ་ནི་གདན་འཐག་ལས་བྱེད་མཁན་མི་ཨ་ནི་2000 3000ཡོད་བསྡད་མཁན། ཨ་ནི་འགའ་ཤས་ལ་ཨ་ནི་500 600། ཨ་ནི་100 200། ཨ་ནི་ཆུང་ཆུང་ཨ་ནི་བས་30 40ཡོད་བསྡད་མཁན་ད་མང་པོ། གང་ལྟར་ཁྱོན་བསྡོམས་བྱས་ཨ་ནི་བོད་པའི་གདན་འཐག་བཟོ་གྲྭ་500ཙམ་ཞིག་གི་སྦྱིན་བདག་གང་ག་ཨ་ནི་བོད་པ་ཆགས་བྱས། གདན་འདི་ཨ་ནི་ཡུ་རོབ་ལ་འགྲོ་རྒྱུག་ཆེན་པོ་ཞེ་པོ་ཆགས་བྱས། དེ་འདྲའི་རྐྱེན་པས་ད་གྲོང་གསེབ་ནང་ལ་ཡོད་པའི་སྤྱིར་བཏང་བལ་ཡུལ་མཐའ་མཚམས་དེ་ཚོ་འགྲིམ་འགྲུལ་སྐྱོ་བོ། ད་ག་ནང་བཞིན་ཨ་ནི་འཚོ་གོས་ཁག་པོ་ཡིན་དུས་ཙང་མང་པོ་ཅིག་ཨ་ནི་ཀཏ་མན་ཌུ་ལུང་གཤོང་ནང་ལ་ཀཏ་མན་ཌུ་དང་སྤོག་རའི་ནང་ལ་མར་ཡོང་བྱས། ཨ་ནི་བོད་པའི་གདན་འཐག་བཟོ་གྲྭ་བཙུགས་པའི་ནང་ལ་མར་འཛུལ་བྱས་རེད་བ། གདན་འཐག་ལས་བྱས་བྱས། ད་གང་ལྟར་80འི་ནང་དེ་བ་ཨ་ནི་ཁྱོན་བསྡོམས་ཡུལ་མི་ས་ཡ་2ལྷག་ཙམ་ལ་ཨ་ནི་བོད་པས་ལས་ཀ་སྤྲད་བྱས། ཕན་ཐོགས་བྱེད་ཐུབ་བྱུང་ཤག་ཨ་ནི་བོད་པའི་གདན་ཕྱིར་ཚོང་བྱས་པའི་ད་ཡོང་འབབ་ཅིག་ཡོད་རེད་བ། སྤྱིར་བཏང་བལ་ཡུལ་ནས་ཨ་ནི་ཨེག་སི་པོར་ཊི་བྱས་པའི་ཅ་དངོས་ཕྱིར་ཚོང་བྱས་པའི་ཨ་ནི་རིན་འབབ་ཚུར་ཡོང་ཤག་ཧར་ཌི་ཁ་རེན་སི་ཟེར་གི་འདུག་ཨ་ནི་ཕོ་རེན་ཁ་རེན་སི་ཨ་ནི་ཌོ་ལར་ཨིན་ཀམ་དེ་ཨ་ནི་བལ་ཡུལ་རྒྱལ་ཡོངས་ནས་ཨ་ནི་ཐོན་ཟོག་ཕྱིར་ཚོང་བྱས་པའི་ཡོང་འབབ་ནང་ནས་བོད་པའི་གདན་བཙོངས་པའི་ཨ་ནི་ཡོང་འབབ་དེ་ཆེ་ཤོས་ཆགས་ཤག་ཕལ་ཆེར་ལོ་20གོང་ལ་ཨ་ནི་ཨ་ནུ་རཱ་དྷ་ཨ་ཅཱ་རྱ་ཞུ་མཁན་བུད་མེད་ཅིག་གིས་རི་སར་ཆི་བྱས་ཤག་དེ་རི་སར་ཆི་བྱས་པའི་ཨ་ནི་དེ་སྙན་ཐོ་དེ་ནང་ལ་ཨ་ནི་མོ་རང་གིས་ལོ་མང་པོ་ཅིག་གི་ནང་ལ་ཨ་ནི་བོད་པས་གདན་ཨེག་སི་པོར་ཊི་བྱས་པའི་ཨ་ནི་གྲངས་ཚད་དེ་ཚོ་ཅར་ཅིག་བཟོས་ཤག་དེ་ལྟ་དུས་ཙམ་པ་1993གི་ལོ་ལ་ཨེག་སི་པོར་ཊི་བྱས་ཤག་འབྱོར་བ་དེའི་གྲངས་འབོར་དེ་དེ་རེད་ཤག་ག་རེ་ཞུ་དགོས་རེད། དངུལ་ལ་ཕབ་བྱས། ཨ་ནི་སྐབས་དེ་དུས་ཨ་ནི་བལ་ཡུལ་སྒོར་མོ་ཨ་ནི་བི་ལི་ཡན་10དང་ཚེག་4། ད་ཐེར་འབུམ་4 དང་ཚེག་4དེ་འདྲ་བྱུང་ཤག 92 93ནང་ལོགས་ལ་ཅིག་བལ་ཡུལ་ནང་ལ་གདན་ཚོ་བྱིས་པའི་ང་ཚོ་ཅིག་བེད་སྤྱོད་བཏང་འདུག་ཟེར་ནས་ད་རྒྱ་གར་ཅིག་གསར་འགྱུར་ནང་བསྐྱོན་སོང་། དེ་ནས་དཀའ་ངལ་འོ་འཕྲད་པ་རེད། གདན་མང་པོ་ཞེ་པོ་ཅིག་ད་ཅིག་ག་རེ་ཟེར་སྒོ་རྒྱག་དགོས་བྱུང་བ་རེད། གདན་ཞེ་པོ་ཉམས་པ་རེད་མ། ཨ་ནི་96ནས་ད་བལ་ཡུལ་ནང་ཆབ་སྲིད་གནས་སྟངས་འགྱུར་ལྡོག་ཞེ་པོ་ཆེ། ད་མའོ་པ་དེ་ཤུགས་ཆེན་པོ་ཞེ་པོ། འདི་ཚོའི་སྐབས་སུ་ད་ཏོག་ཙམ་དཀའ་ངལ་མང་པོ་སྤྲད་རེད། བཟོ་གྲྭ་དུ་ལས་ཀ་བྱེད་མ་བཅུག་བྱས་ཁོང་ཚོ་ཐོབ་ཐང་མང་པོ་ཅིག་བརྒྱུད་ལ་དེ་ཚོའི་དཀའ་ངལ་ཏན་ཏན་འཕྲད་ཡོད་རེད། དེ་འདྲས་ནས་ཨ་ནི་མར་ཟག་ཤག་བོད་པའི་གདན་འདི་གང་ལ་གང་འཚམ་ཟག་ཤག་ཟག་དགོས་ཡ་དེ་ལས་རྒྱུ་མཚན་མང་པོ་བྱུང་ཤག་དང་པོ་དེ་ནི་ད་གདན་འགྲོ་རྒྱུག་ཡག་པོ་ཡོད་པའི་ཁ་ཐུག་དེ་ཡང་ཨ་ནི་མི་མང་པོ་ཞེ་པོ་ཅིག་ལས་གྲྭ་བཅུག་བྱས། ཨ་ནི་གྲོང་གསེབ་སྐྱོ་བོ་ཁ་ཤས་ཨ་ནི་སྤུ་གུ་འདྲ་ཁྲིད་ཡོང་བྱས། སྤུ་གུ་ལོ་13 14 15ཡིན་བསྡད་མཁན་དེ་འདྲའི་ལོ་ཚད་མ་ཟིན་པ་དེ་འདྲ་བཟོ་གྲྭའི་ནང་ལ་བཅུག་ཨ་ནི་བོད་པའི་ལས་ཀ་སྤྲད། ལས་ཀ་སྤྲད་བྱས་ད་དེ་བསྡད་དུས་ཙམ་པ་ཨ་ནི་དེ་ཡང་སྐྱོན་བརྗོད་བྱུང་བྱས། Child Labour ཟེར་འབྱོར་བ་དེ་འདྲའི་སྐྱོན་བརྗོད་བྱུང་བྱས། དེ་ཡོ་རོབ་ནང་ལ་ཨ་ནི་ཁོ་སྐད་ཆ་ཁོ་ཕར་བཀྲམ་བྱས། ཨ་ནི་ཁ་ཤས་ཨ་ནི་ཕྲུ་གུའི་ཨ་ནི་ཐོབ་ཐང་རྩོད་ལེན་བྱེད་མཁན་དེ་འདྲས་ཀྱིས་ཨ་ནི་སྐྱོན་བརྗོད་ཤུགས་ཆེན་པོ་བྱས་བྱས། དེ་འདྲས་ཀྱིས་གང་ལ་གང་འཚམ་བལ་ཡུལ་ནས་གདན་ཉོ་ཡག་ཐོག་ལ་དོ་ཕོག་བྱུང་ཤག་ད་འདི་བྱུང་བ་དེ་ཨ་ནི་ཤེས་བྱས་ལམ་སང་ད་ག་ཨ་ནི་ཚོང་པ་མང་པོས་ཨ་ནི་སྤུ་གུ་བཟོ་གྲྭའི་ནང་བཅུག་ཡ་དེ་མཚམས་འཇོག་བྱས། དེ་དང་ཆབས་ཅིག་ཨ་ནི་བཟོ་གྲྭའི་ནང་ལ་ཨ་ནི་Day Care Center། ཉིན་མོའི་བུ་བཅོལ་ཁང་དེ་འདྲ་བཙུགས་བྱས་དེའི་ནང་ལ་ཨ་ནི་དགེ་རྒན་བསྐོ་བཞག་བྱས། ཨ་ནི་སྤུ་གུ་ཚོ་ལ་ཨ་ནི་ནེ་པ་ལི་དང་དབྱིན་ཇི་དང་དེ་འདྲའི་བསླབ་ཡ་དགེ་རྒན་བཞག་དེ་འདྲ་གནང་བཞག་ཨོ། བྱས་ཙང་དེ་འདྲས་བྱས་པའི་རྐྱེན་གྱིས་ཨ་ནི་བར་དུ་ཅིག་ལ་ཡང་དེ་སྐད་ཆ་གོ་མར་འཇགས་བཞག་འཇགས་འདུག་སྟེ། ཨ་ནི་ཡང་དེ་དེ་འདྲས་བྱས་སྐྱོན་བརྗོད་པོ་ལུ་ཤན་གྱི་སྐྱོན་བརྗོད་བྱས་བྱུང་བ་རེད། ད་བཟོ་གྲྭ་མང་པོ་ཞེ་པོ་བཙུགས་དུས་ཙམ་པ་གདན་མང་པོ་ཞེ་པོ་ཅིག་གི་ད་ཚོས་སྤུན་ཟླ་མང་པོ་ཞེ་པོ་ཚོས་རྒྱག་དགོས་ཡོད་ར། ཚོས་དེ་ག་དེ་གང་ག་ད་ཕྱོགས་གཅིག་ནས་ཤིང་མང་པོ་ཉོས་བྱས་ཤིང་ཨ་ནི་ཚོས་རྒྱག་ཡག་གི་ཆུ་བསྐོལ་ཡག་དེ་ཤིང་བེད་སྤྱོད་བཏང་ཙང་ལུང་པའི་ནང་ལ་ཨ་ནི་པོ་ལུ་ཤན་ཤུགས་ཆེན་པོ་བྱས། གཉིས་ནས་ཨ་ནི་ད་འདི་འདྲའི་དཀའ་ངལ་ཆེན་པོ་ཆགས་དུས་ཙམ་པ་ད་སྤྱིར་བཏང་ཡུལ་མི་ལ་ཤིང་དཀོན་པོ་ཆགས་དུས་ཙམ་པ་ཨ་ནི་དེ་དུས་ཨ་ནི་ཡང་བོད་པ་ཚོས་འདི་བྱས་ཤག་རྒྱ་གར་ནས་ཡར་ཚོས་རྒྱག་ཡག་གི་མི་ཤིན་ཉོས་བྱས། མི་ཤིན་གྱིས་ཚོས་རྒྱག་ཡག་འགོ་བཙུགས་བྱས། ཡང་འདི་བྱས་བྱས་འདིའི་དཀའ་ངལ་འདི་ག་ལ་གང་འཚམ་སེལ་ཐུབ་པ་བྱུང་ཤག་ཤིང་དཀོན་པོ་ཆགས་པའི་དཀའ་ངལ་འདི་བྱས་བྱས་ད་ཚོང་ཡག་པོ་ཡག་ཐག་ཆོད། ད་གང་ལྟར་རྦད་དེ་ཕྱི་ལོགས་ལ་གི་གདན་གྱི་བོད་པའི་གདན་སྐད་གྲགས་ཆེན་པོ། ཨ་ནི་བལ་ཡུལ་ནང་ལ་ཡིན་ནའི་ཕྱོགས་གཅིག་ནས་ཨ་ནི་ཚོང་པ་ཚོ་གཅིག་གི་ཚོང་གི་ལམ་འགྲོ་ཆེན་པོ། ཨ་ནི་ཡུལ་མི་ཚོ་ལ་ཨ་ནི་ལས་ཀ་ཡག་པོ་རག་པ་དེ་འདྲ་ཅིག་སྐབས་ནས་ཨ་ནི་བལ་ཡུལ་ནང་ལ་ཆབ་སྲིད་ཀྱི་རྙོག་དྲ་བྱུང་བ་རེད་བ། མའོ་ཨིསི་གྱེན་ལངས་འདི་བྱས་བྱས་ཁོ་ཚོས་ཨ་ནི་འཇིགས་སྐུལ་རིང་ལུགས་ཀྱི་ཅིག་ད་ལམ་སྲོལ་དེ་འདྲའི་ཐོག་ནས་ཨ་ནི་དཀའ་ངལ་མང་པོ་ཞེ་པོ་ཅིག་གཞུང་ལ་ཡང་དཀའ་ངལ་འཕྲད། འདི་ནང་ནས་ཨ་ནི་ལས་མི་ཁོག་པའི་ནང་འཛུལ་བྱས་ཨ་ནི་རྦད་དེ་ཅིག་ག་རེ་ཟེར་ད། དངོས་ཡོད་ཀྱི་གནས་སྟངས་དང་མ་འཚམ་པའི་ཨ་ནི་དགོས་འདུན་བྱས་བྱས་ཕོགས་ཨ་ནི་གླ་ཆ་སྤར་དགོས་ཡ་དང་མཐུན་རྐྱེན་མང་པོ་སྤྲད་དགོས་ཡ་དང་དེ་འདྲས་ཀྱི་དགོས་འདུན་མང་པོ་བྱས་བྱས་ཨ་ནི་ད་ཁེ་གྱོང་བསམ་བློ་བཏང་བྱས་ཨ་ནི་བོད་པ་མང་པོ་ཨ་ནི་རུམ་གདན་བཟོ་གྲྭ་སྒོ་རྒྱག་དགོས་ཡ་གནས་ཚུལ་དེ་འདྲས་ཆགས་ཤག་བྱས་བྱས་དེ་འདྲས་རྐྱེན་པས་ད་ 2000་ལོ་ནས་བཟུང་ནས་ཨ་ནི་བཟོ་གྲྭ་གཅིག་སྒོ་བརྒྱབ། གཉིས་སྒོ་བརྒྱབ། གསུམ་སྒོ་བརྒྱབ་བྱས་བྱས་ད་བོད་པའི་བཟོ་གྲྭ་མང་པོ་ཞེ་པོ་ཅིག་སྒོ་བརྒྱབ་པ་རེད། བརྒྱབ་བྱས་ད་མི་ད་དཀའ་ངལ་དེ་སུ་འཕྲད་པ་རེད་ཟེར་ན་བལ་ཡུལ་ཡུལ་མི་ཚོ་འཕྲད་པ་རེད་བ། ཡུལ་མི་ཉམ་ཆུང་དེ་ག་དེ་དང་བོད་པའི་ནང་ནས་ད་ཡང་ཅིག་ག་སོ་ཉམ་ཐག་དེ་ག་དེ་ད་ལས་མེད་ཆགས་བྱས་དེ་དཀའ་ངལ་ཆགས་པ་རེད་བ། མ་གཏོགས་ད་བཟོ་གྲྭའི་བདག་པོ་དེ་ག་དེ་ནི་ཡང་དངུལ་དེ་གཞན་དག་ལ་བེད་སྤྱོད་བཏང་བྱས་ཧོ་ཊེལ་བཙུགས་མཁན་མང་པོ་བྱུང་བ་རེད། ཟ་ཁང་འཛིན་སྐྱོང་བྱེད་མཁན་མང་པོ་བྱུང་བ་རེད། ཡང་དེ་མ་ཡིན་པའི་ཅ་དངོས་ཨིམ་པོར་ཊི་ཨེགས་པོར་ཊི་དེ་འདྲས་བཙུགས་བྱས་གང་ལྟར་ད་གང་ལྟར་གནས་སྟངས་ཡག་ཐག་ཆོད་ཡག་ཐག་ཆོད་རེད། དེ་རེད། ད་ང་ཚོང་ཁང་དེ་དང་པོ་ངའི་ཚོང་བོད་ཀྱི་རུམ་གདན་ཁང་མ་བཙུགས་གོང་ལ་སྔ་མ་ངའི་སྐྱེ་དམན་ནང་བཟོ་གྲྭ་ནས་ཡོད་ར། བཟོ་གྲྭ་ད་ནི་ཕྱི་ཚོང་བྱེད་མཁན་ཁོ་རང་ཚོ་ལ་བཙོང་། ཁོ་ཚོས་ད་དཀའ་ངལ་ལེན་བྱས་སྐྱོར་ཏེ། འདིའི་རྗེས་ལ་ང་ཚོ་ཇོ་ལ་ཁེལ་དེ་ཚོའི་ཚོང་ཁང་བཙུགས་ཤག་ངོ་ཤེས་པ་ཅིག་མཉམ་པོ། འདིའི་རྗེས་ལ་1900 2003་ནས་ད་དེ་ང་ཚོ་ཕྱི་ལོགས་དེ་ཚོང་ཁང་ཆུང་ཆུང་བཙུགས་པ་རེད། འདི་འདྲ་བོད་ཀྱི་རུམ་གདན་ཁང་དེ་ངས་2004་ལ་སྔ་མ་ང་ཚོ་བཟོ་གྲྭ་ཡོད་ཚོང་ཁང་ཡོད་ད་ཡོད་རེད། དེ་མིང་དེ་ང་ཚོ་སྔ་མ་དེ་འདི་རེད། ཡང་གནམ་བཟོ་རུམ་གདན་ཁང་དེ་ Skylake Carpet Handicraft Centers ལབ་ཀྱི་ཡོད་རེད། ཨ་ནི་ང་ཚོ་2014་ལ་ང་ཚོ་འདི་བཙུགས་བཞག་དུས་ལ་ད་ང་གཞུང་ལས་ཚང་དགོངས་པ་ཞུས་ས་ལས་གཞན་པ་ཡོད་མ་རེད། བཟོ་གྲྭ་ཚོང་ཁང་འདི་ཚོ་བཙུགས་བྱས་ད་དེ་ཚོ་ང་ཚོའི་རུམ་གདན་དེ་མིང་ལ་ནི་བོད་ཀྱི་རུམ་གདན་ཁང་བཏགས་རེད། ད་བལ་ཡུལ་ནང་ལ་གདན་གྱི་གནས་སྟངས་སྔ་མོ་ནང་བཞིན་ཡོད་མ་རེད། སྔ་མོ་ཆ་བཞག་ན་དཔེར་ན་ཇོ་ལ་ཁེལ་གཞིས་ཆགས་བཟོ་གྲྭ་འདྲ་པོ་ཆ་བཞག་པ་ཡིན་ན་གདན་འཐག་མཁན་300 400་ཡོད་རེད། རེད་པ། ད་ག་ནང་བཞིན་བལ་ལས་བྱེད་མཁན་དང་ཨ་ནི་ཅིག་ཚོས་རྒྱག་མཁན་དང་ཨ་ནི་གཞིས་ཆགས་ཁོ་རའི་ནང་གི་མི་འབོར་ཅིག་བརྒྱ་ཆ་75་དེ་གང་ལྟར་བཟོ་གྲྭ་འདིའི་ནང་ལས་ཀ་བྱེད་ཀྱི་ཡོད་རེད་བ། ད་དེང་སང་དེ་འདྲ་ཡོད་མ་རེད། དཔེར་ན་བཟོ་གྲྭའི་ནང་ཕྱིན་ན་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ད་ག་ནང་བཞིན་སྤོག་ར་བཀྲ་ཤིས་དཔལ་སྐྱིད་རེད། དཔལ་འབྱོར་གླིང་རེད། ག་པར་ཕྱིན་པ་ཡིན་ནའི་བཟོ་གྲྭའི་ནང་ལ་ཅིག་མི་ཉུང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 ་མ་གཏོགས་སྔ་མོ་ནང་བཞིན་ལས་ཀ་བྱེད་མཁན་མང་པོ་དེ་འདྲ་ཡོད་མ་རེད། ད་འདི་མེད་སྟངས་ལྟ་དུས་ཙམ་པ་གདན་གྱི་འགྲོ་རྒྱུག་དེ་ད་ག་ཚོད་ཀྱི་མར་ཉམས་ཆག་ཕྱིན་པ་ཅིག་ལ་ད་ངོས་འཛིན་བྱེད་དགོས་ཀྱི་རེད་བ། ད་ཡིན་ནའི་ཨ་ནི་ཡང་སྒེར་སོ་སོའི་འཐག་ལས་བྱས་བསྡད་མཁན་ད་མང་པོ་ཅིག་ཡོད་རེད། ད་ང་ཚོ་བོད་པའི་གདན་འདི་ཡང་ང་ཚོ་ངའི་འདི་ཚོང་ཁང་འདྲ་བོ་ཡིན་ན་བོད་གདན་འདི་ད་2002-3་ད་ཤུགས་ཆེ་དར་རེད། 2002-3་སྔོན་ལ་ད་ལྟ་དར་ཏེ་2002-3་ལ་ད་བོད་ནང་ལ་ཡང་བོད་པའི་གདན་འདི་སྔ་མ་ཡིན་ན་བོད་ནང་ལོགས་ལ་ཅིག་གདན་འདི་རྒྱ་གྲུམ་འདི་ཁྲ་པོ་འདི་བལ་ཡུལ་ནས་ཚུར་དབོར་དགོས། བོད་ནས་ཚུར་ བལ་ཡུལ་ལ་ཚུར། དེ་ནས་ག་ཅི་ན་བལ་ཡུལ་གདན་སྦོམ་པོ་རྐྱང་བཟོ་བ་མ་ར། ཕྱིས་སུ་ད་བལ་ཡུལ་ལ་གདན་བདུན་པ་100་150་ཐག་དེ་ལ་ཡང་བོད་ལ་ཕར་འགྲོ་དགོས་རེད། བྱས་ཙང་ང་ཚོས་ད་གདན་བོད་པའི་གདན་དེ་ཚང་མ་ཤུགས་ཆེ་ཤོས་བོད་ལ་འགྲོ་གི་འདུག་ད་དཔེར་ན་ང་ཚོའི་གདན་འདྲ་བོ་ཡིན་ན་ད་ང་ཚོས་བོད་ལ་ད་ཅིག་ང་ཚོ་ཚོང་པ་རྒྱུན་ལྡན་གྱི་ཚོང་པ་ད་གང་ཡང་ཡོད་མ་རེད། ད་བོད་ལ་ཅིག་ངོ་ཤེས་པ་རེད། འདི་རྒྱ་ལ་ཡང་ངོ་ཤེས་པ་དེ་བོད་ཉོས་ནས་བོད་ལ་ཕར་བཏང་ངེས་རེད་བ། དེ་ཚོ་ཤུགས་ཆེན་པོ་འགྲོ་བསྡད་རེད། ང་ཚོ་བོད་པའི་གདན་མང་པོ་ཅིག་ད་ས་གནས་རང་ད་ས་གནས་ང་རང་ཚོ་ཡུལ་མི་རེད། ང་རང་ཚོ་ད་ཧི་མ་ལ་སྡོད་ཀྱི་རེད། ཨ་ནི་ས་གནས་ཀྱི་མི་མང་པོ་ཡང་ཕྱི་རྒྱལ་ཁག་ལ་སྐྱོད། ད་ཕྱི་རྒྱལ་ལ་ཨ་མེ་རི་ཀ་རེད། ཁེ་ན་ཌ་རེད། ཡུ་རོབ་དེ་ཚོ་ཨོ་སི་ཀྲེ་ལི་ཡ་རེད། ད་དེ་ཚོ་ལ་གདན་ང་ཚོའི་གདན་མང་པོ་འགྲོ་གི་ཡོད་རེད། བྱས་བྱས་དེ་རེད་བ། ད་བར་དུ་ཅིག་ལ་ཕ་ནི་80s་དང་90s་ནང་ལ་མི་གང་ག་ཨ་ནི་ཕོ་ཀ་སི་དེ་བོད་པའི་ཊི་བེ་ཊན་ཀར་པེཊ་སྒང་བྱས་བཞག་རེད་བ། སོང་ཙང་ད་གི་ཚིག་གི་ཨ་ནི་ག་ཚོད་དགོས་མཁོ་དེ་ཤུགས་ཆེན་པོ་ཞེ་པོ་ཆགས་རེད་བ། ད་དེ་ཤ་ད་ད་ག་ཟེར་ན་དེ་ཡིན་ས་མ་རེད་བ། དཔེར་ན་པར་ཤི་ཡ་ནང་ལ་ཨ་ནི་གདན་ཚོང་དེ་ག་ལ་གང་འཚམ་དེ་ལས་སླ་པོ་བྱས་ཤིང་ཉོ་ཡ་ཡོད། ཁ་སོ་ད་སྔ་མོ་ནས་རྩིས་བྱས་ན་ལས་སླ་པོ་བྱས་ཉོ་ཡ་ཡོད་པ་དང་། ད་ག་ནང་བཞིན་ཨ་ནི་གོང་ཚད་བྱས་པ་རེད་བ། གོང་ཚད་ཀྱི་ཐོག་ནས་ཨ་ནི་རྦད་དེ་རྒྱ་མིའི་ཀམ་པི་ཊི་ཤན་ཤུགས་ཆེན་པོ་ཞེ་དྲག་བྱས་པ་རེད་བ། དེ་འདྲ་བྱིན་ས་རེད། ད་བོད་པའི་གྲུམ་གདན་དེ་ཅིག་མ་འོངས་པ་ཞུ་བ་ན་ད་མ་འོངས་པའི་ཅིག་གཙོ་ཆེ་ཤོས་གདན་བཟོ་ཡན་རག་འགྲོ་ར། བལ་ཡུལ་འདྲ་བོ་བྱས་ན་བཙན་བྱོལ་འདྲ་བོ་ཆ་བཞག་ན་ད་གཞིས་ཆགས་ཁག་ནང་གདན་བཟོ་ཡན་དང་མི་ཚོ་ཡག་པོ་ར་བྱུང་། གདན་ཚོ་སྤུས་དག་པོ་ཡག་པོ་བཟོ་ཐུབ་པ་ཡིན་ན་ཁྲོམ་ར་ནི་མུ་མཐུད་བསྡད་བསྡད་ཡོད་ར། ད་གདན་བཟོ་ཡན་ཡག་པོ་མ་བྱུང་བ་བྱས་གདན་བཟོ་ཡན་གྱི་མི་མེད་པ་བྱུང་བ་ན་ནི་ཁྲོམ་ར་ཉམས་འགྲོ་ར། དེ་འདྲའི་དཀའ་ངལ་དེ་འཕྲད་སྲིད་པ་རེད་མ་འོངས་པའི། ད་ང་ཚོ་བལ་ཡུལ་འདྲ་བོ་ཞིག་ན་དཀའ་ངལ་ཞེ་དྲག་ཡོད་མ་རེད། དེ་བྱས་ན་གདན་འཐག་མཁན་དེ་མང་ཆེ་ཡུལ་མི་རྐྱང་རེད་བ། ད་ཡིན་ན་ཡུལ་མི་ཡོད་པ་དང་ཡང་ཡུལ་མི་གདན་འཐག་མཁན་ཉུང་ཉུང་འགྲོ་རེད། ད་གདན་འཐག་མཁན་ག་ཅི་ན་གདན་འཐག་མཁན་དཀའ་ལས་ཞེ་པོ་ཡོད་རེད། དཀའ་ལས་རྒྱག་པ་ནང་བཞིན་ཡོང་འབབ་དེ་ཏག་ཏག་བསྡད་ཡོད་མ་རེད། ཁོང་ཚོས་འདིའི་གདན་དཀའ་ལས་རྒྱག་པ་རེད། ཕྱི་རྒྱལ་ཁག་ལ་ད་ཁོང་ཚོ་ལས་ཀ་བྱེད་ག་འགྲོ་བ་མང་པོ་ཡོད། དེ་ཡོང་འབབ་ཆེ་ཡོད་རེད། དེ་བཞིན་ད་སོ་སོའི་གཙོ་ཤོས་ད་ཅི་ཚོང་འདྲ་བོ་ག་རེ་བྱས་ན་གདན་འདྲ་བོ་ཡིན་པ་ཡིན་ན་དཔེ་དེ་གཙོ་ཆེ་ཤོས་དེ། ཚོས་གཞི་དེ་ཡག་པོ་སྒྲིག་དགོས་རེད་ར། གདན་སྤུས་དག་པོ་ཡག་པོ་བཟོ་དགོས་ར། སྤུས་དག་པོ་ཡག་པོ་བཟོས་ན་གདན་མ་བྲིན་སེམས་ལ་ཁྱད་མེད་འགྲོ། དེ་དེང་སང་བཙན་བྱོལ་ནང་ལ་ཡིན་ན་རེད། ཕྱི་རྒྱལ་ཁག་ཡིན་ན་མི་དཔལ་འབྱོར་ད་ཕྱུག་པོ་མང་པོ་འདུག་བ། མ་རེད། ང་ཚོའི་གདན་ད་སྤུས་དག་པོ་ཡག་པོ་བཟོས། ང་ཚོ་འདི་ལས་ཡག་ནས་མེད་ཟེར་མཁན་ཡོང་གི་འདུག་བ། ད་གདན་ཚང་མ་མ་བྲིན་པའི་སེམས་ཁྲལ་དང་དེ་འདྲའི་ཆ་ལས་ཀྱི་གདན་གཅིག་དེའི་གདན་དེ་ལྷག་ས་རེད་བསམ་ཙང་དེ་འདྲ་ཚེ་གང་ཡོང་གི་མི་འདུག་ད་མ་འོངས་པ་ག་འདྲས་ཆགས་ཀྱི་རེད་གསུང་ཡག་འདི་ད་འདི་བཤད་ཚོད་མ་ཐིག་པ་ཅིག་རེད། སྤྱིར་བཏང་ད་ཅིག་ངས་ད་ཅི་གོང་དུ་ཅིག་ཞུས་སོང་། སྔན་མ་ཨ་ནི་གདན་བཟོ་གྲྭ་ཚོ་ཡག་པོ་ཆགས་དུས་ཙམ་པ་ཨ་ནི་གདན་ཕྱིར་ཚོང་བྱེད་ཡག་ལ་Tibetan Carpet Export Company ཟེར་ཅིག་བཙུགས་རེད་བ། Tibetan Carpet Trading Company། TCTC ཟེར་གྱི་ཡོད་རེད། གཞུག་གུ་ཡང་ཀམ་པི་ལེན་བྱས་བྱས་Tibetan ཟེར་དེ་བཞག་ན་འགྲིག་གི་མི་འདུག་ཟེར་བྱས་ཨ་ནི་Carpet Trading Company ཟེར་བྱས་དེ་འདྲའི་བཞག་དགོས་གནས་ཚུལ་བྱུང་བ་རེད། ད་འདི་རྒྱ་ནག་གཞུང་གི་གནོན་ཤུགས་དང་ཨ་ནི་དེ་འདྲའི་རྐྱེན་པས་བལ་ཡུལ་གཞུང་གིས་ད་སྐུ་ངལ་ག་རེ་འཕྲད་པ་ཡིན་ན་གང་ལྟར་དེའི་སྒང་ནས་Tibetan ཟེར་དེ་བཀོག་དགོས་འདུག་ཟེར་བྱས་སྐད་ཆ་གཅིག་བྱུང་བ་རེད། ད་ག་ནང་བཞིན་དཔེར་ན། ད་ལྟ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ཨ་ནི་ཝ་ལུང་ནས་ཨ་ནི་ཕ་གི་ཨ་ནི་དར་ཆུ་ལ་བར་དུ་ཨ་ནི་ས་མཚམས་གང་ག་བོད་དང་འབྲེལ་བསྡད་ཡོད་རེད་བ། དེ་ས་ཆ་དེ་ཚོ་ལ་བོད་དང་བལ་ཡུལ་གྱི་ས་མཚམས་ཟེར་བ་མ་གཏོགས་རྒྱ་མི་དང་ཨ་ནི་བལ་པོའི་ས་མཚམས་ཟེར་གྱི་ཡོད་མ་རེད་བ། ད་དེ་ཤ་ཨ་ནི་མི་མང་པོའི་ཁ་རྒྱུན་ནང་ལ་China Border ཟེར་གྱི་འདུག་ཨ། ད་ག་ནང་བཞིན་ཁག་ཅིག་གིས་ཨ་ནི་བལ་ཡུལ་ནང་བཟོས་པའི་གདན་ལ་ཨ་ནི་Nepali carpet ཟེར་དེ་འདྲའི་ལབ་ཡག་གི་འགོ་ཚུགས་ཀྱི་འདུག་ཨ། ད་འདི་ཚོ་ང་ཚོ་ང་རང་བོད་པ་རང་གིས་ཡང་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་ད་ལྟ་མང་ཆེ་གིས་ཅིག་Tibetan carpet ཟེར་བྱས་གཅིག་པོ་མ་ལབ་པ་ཡིན་ནའི་Nepal Tibetan carpets། Nepal Tibetan carpet ཟེར་ཡ་དེ་འདྲ་འདི་ད་ལྟ་མིང་འདི་ད་ག་བསྡད་ཤག་དེ་འདྲ་ཅིག་Nepal Tibetan carpet ཟེར་མཁན་ཅིག་ཐག་ཤག་ད་ག་ནང་བཞིན་མ་འོངས་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། དཔེར་ན་འབྲུག་ནང་གདན་འཐག་ལས་བྱེད་ཀྱི་ཡོད་རེད་དེ་བ། ཅིག་Bhutan Tibetan carpet ཟེར་ནས་ཡོང་སྲིད་ཀྱི་རེད་བ། Ladakh Tibetan carpet། ད་ག་ནང་བཞིན་ད་རྒྱ་གར་གྱི་ཨ་ནི་ཧི་མ་ལ་ཡའི་ས་ཁུལ་རེད། དེ་ཚོ་བོད་ཀྱི་རུམ་གདན་འཐག་ལས་ཀྱི་ལག་ཤེས་དེ་མུ་མཐུད་ནས་ཡོད་ཡོད་རེད། མ་འོངས་པ་ལ་ཡིན་ན་ཡང་དེ་ཚོ་མུ་མཐུད་ནས་ད་འགྲོ་གི་རེད་བ། དེ་ཚོའི་ནང་ལ་བོད་པའི་ཨ་ནི་ཚོང་པ་ཚོའི་གི་ད་གང་ལྟར་ཤུགས་རྐྱེན་དེ་མུ་མཐུད་ནས་བསྡད་ཀྱི་རེད་བ། བསྡད་པ་སོང་ཙང་ང་རང་ཚོ་ངོས་ནས་ད་གང་ལྟར་Tibetan carpet ཟེར་དེ་ཁོ་མུ་མཐུད་ནས་བསྡད་ཐུབ་ཡག་གི་ཐོག་ལ་ཅིག་འབད་བརྩོན་གནང་དགོས་ཡ་དེ་གནད་འགག་ཆེན་པོ་མེད་འགྲོ་བསམ་གྱི་འདུག་ཨོ། ཕལ་ཆེར་དེ་འདྲ་ཆེན་པོ་རེད་ད།